Talking. Okay, so I'm going to make the situation which you ought to be very puzzled about, I'm going to make it worse, okay? བྱས་ཙང་ད་གིན་གནས་སྟངས་གཅིག་སྟོན་བྱས་ནས་ཁྱེད་རང་ཚོ་མགོ་རྙོག་པོ་བཟོས་ཡོད་རེད། མགོ་རྙོག་པའི་གི་གནས་སྟངས་དེ་འདི་ལས་སྡུག་ཅིག་བཏང་ཡ་ཡིན་ད་ང་། But before I do that, you've had half an hour to think it over. So can anybody explain how you get these stripes from the electrons? མགོ་རྙོག་འདི། ཨ་ནི་གློག་རྡུལ་འདུག་བཏང་བྱས་རྒྱབ་ལོགས་ལ་རི་མོ་འདི་འདྲས་ཅིག་བབས་ཀྱི་ཡོད་པ་འདི་ཐོག་ལ་ཆུ་ཚོད་ཕྱེད་ཀ་བསམ་བློ་བཏང་ཡ་གོ་སྐབས་བྱུང་ཡོད་རེད་བ། བྱས་ཙང་ཨ་ནི་གཅིག་གིས་ཨ་ནི་ག་རེ་བྱས་ནས་སླེབས་ཀྱི་ཡོད་ས་རེད་བཤད་ཤོག། ད་ངའི་བསམ་པ་ལ་ད་ལྟ་འདི་དངོས་གནས་ན་ཅིག་བཏང་གི་རེད་བ། དེ་སོང་ཙང་རྒྱབ་ལོགས་དེ་ལ་ཡང་ནག་པོ་དང་དཀར་པོ་གཉིས་སླེབས་པའི་རྒྱུ་མཚན་གཙོ་བོ་གང་ཡིན་ཟེར་བ་ཡིན་ན། ད་ལྟ་འདི་གི་འོད་རྡུལ་དེ་རླབས་ཀྱི་རྣམ་པར་བྱས་ནས་འགྲོ་བ་བྱས། རླབས་དེ་ལ་ཡང་རླབས་མཐའ་མཐུན་པ་དང་མི་མཐུན་པ་གཉིས་ཟེར་གྱི་འདུག Constructive དང་ Destructive། རླབས་མཐའ་མཐུན་པ་སླེབས་སོང་ན་དཀར་པོ་ཆགས་ཡ་བྱས། རླབས་གཅིག་གིས་གཅིག་སྡོམ་ར། དེ་ནས་རླབས་མཐའ་མི་མཐུན་པ་སླེབས་སོང་ན་རླབས་གཅིག་གིས་གཅིག་སེལ་རེས་བྱེད་ཀྱི་ཡོད་པ་བྱས་ར། དེ་འདྲས་བྱས་ནས་ནག་པོ་དེ་སླེབས་ཀྱི་ཡོད་རེད། So I think that this result shows the wave nature of electrons. So when you look at the image, there are like white strips and black strips. So when two waves come together, sometimes you can get constructive interference, and some points you can get destructive interference. So the where the constructive interference falls, you have the white strips. The destructive interference corresponds to these black lines. Okay, he can come up and teach for the next 20 minutes because this is somebody who knows part of what's going on. I'm not, how many people here are already familiar with wave behavior and with བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁོ་རང་གི་ལབ་ཡ་འདི་ད་ནི་རླབས་ཀྱི་ཨ་ནི་རང་བཞིན་རྣམ་འགྱུར་ཟེར་ཡ་ཅིག་འདུག་ཨ། བྱས་ཙང་ད་གློག་རྡུལ་དང་འདི་ཚོ་གི་ཨ་ནི་རླབས་ཀྱི་རྣམ་འགྱུར་ཡོད་རེད་ཟེར་ཡ་དང་རླབས་ཀྱི་རྣམ་འགྱུར་ཟེར་ཡ་འདི་ཚོའི་སྐོར་ལ་གོ་མྱོང་མཁན་གྱི་མི་ག་ཚད་ཡོད། གོ་མྱོང་ན་ལག་པ་བརྐྱངས། རླབས་ཀྱི་རྣམ་འགྱུར། Okay, so some, but not all. All right, so that's, of course, absolutely correct. What we see here in the picture that we had is simultaneously behavior that seems to be produced by a particle and behavior that seems to be produced by a wave. བྱས་ཙང་ད་འདིའི་ནང་ལོགས་ལ་རི་མོ་མཐོང་ཡ་འདི་ཨ་ནི་རི་མོ་གཅིག་བབས་བསྡད་ཡོད་རེད། རི་མོ་གཅིག་གིས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་པས་ན་ཨ་ནི་དཀར་ཐིག་རེ་རེ་རེ་བཙགས་བཞག་རྒྱུ་རེད་འདུག་བ། བྱས་ཙང་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་རྡུལ་གྱི་རྣམ་འགྱུར་སྟོན་གྱི་ཡོད་རེད། རྣམ་འགྱུར་སྟོན། དེ་ག་ནང་བཞིན་དཀར་ཐིག་འདི་ཚོ་ཚུར་བསྡོམས་སོང་ན་ཨ་ནི་དཀར་ཐིག་མང་པོ་ཡོད་ས་ནག་པོ་ཡོད་སའི་གི་ཨ་ནི་ད་ལྟ་རི་མོ་ཅིག་བབས་ཀྱི་འདུག་བ། ཁྲ་ཁྲ་ཅིག་བྱས་ཙང་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་རླབས་ཀྱི་རྣམ་འགྱུར་སྟོན་གྱི་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་རླབས་རྡུལ་གཉིས་ཀའི་གི་ཨ་ནི་རྣམ་འགྱུར་འདི་ཨ་ནི་དུས་ཚོད་གཅིག་ལ་ཨ་ནི་རི་མོ་གཅིག་གི་སྒང་ལ་ཤར་བསྡད་པའི་གི་ཨ་ནི་ད་དཔེ་གཟུགས་དེ་ཆགས་ཀྱི་ཡོད་རེད་ད་ལྟ་འདི། The part that looks like a particle, like a rock, is that we get these individual localized spots that are not spread out. They're very, very in precise location. བྱས་ཙང་རྡུལ་གྱི་རྣམ་འགྱུར་སྟོན་མཁན་དེ་ག་རེ་རེད་ལབ་ཡིན་ན་ཁྱེད་རང་ཚོ་རི་མོ་འདིའི་ནང་ལོགས་བལྟས་ཡོང་དུས་ཙམ་པ་ད་གིན་ང་ཚོ་རྡོ་གཞུས་ན་རྡོ་ཕོག་སའི་གི་ཨ་ནི་ཕར་ལ་རྨ་འགྲོ་རེ་རེ་རེ་བཟོ་གི་རེད་ཟེར་བརྗོད་རོགས། དེ་འདི་ནང་བཞིན་ཨ་ནི་ཁོ་དཀར་ཐིག་རེ་རེ་འདུག་བ། དཀར་ཐིག་འདི་ཚོ་གོ་བ་ག་ས་ལ་གྲམ་དེ་ཉིད་རེད་མི་འདུག་བ། དཀར་ཐིག་གོ་ས་ངེས་ཅན་གཅིག་གི་སྟེང་ལ་ཨ་ནི་དཀར་ཐིག་རེ་རེ་ཕོག་བསྡད་ཀྱི་འདུག་བ། བྱས་ཙང་འདི་གིས་ཨ་ནི་རྡུལ་གྱི་རྣམ་འགྱུར་སྟོན་གྱི་ཡོད་རེད། But when we take a lot of these spots together, the pattern reminds us of waves. ད་ཡིན་ན་ཡང་དཀར་ཐིག་འདི་ཚོ་རེ་རེ་བྱས་བྱས་ཚུར་ཨ་ནི་མང་པོ་ཅིག་བསགས་ཡོང་དུས་ཙམ་པ་ལ་རི་མོ་ཅིག་གྲུབ་ཀྱི་རེད། པེ་ཊརན་ཅིག་གོ་རིམ་ཅིག་གྲུབ་ཀྱི་རེད། གོ་རིམ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དཀར་ཤས་ཆེ་བ་དང་ནག་ཤས་ཆེ་བ་ཡོད་ས་ཅིག་གྲུབ་ཡོང་གི་འདུག་འདི་གིས་ཨ་ནི་རླབས་ཀྱི་ཨ་ནི་རྣམ་འགྱུར་འདི་ཁྱད་ཆོས་འདི་ཨ་ནི་སྟོན་གྱི་ཡོད་རེད། Now, I want to remind you that on the pictures that I just showed you, those spots really formed one at a time. They didn't happen all at once. ཡིན་ན་དེ་ག་ནང་བཞིན་ཁྱེད་རང་ཚོ་དྲན་གསོ་བྱེད་དགོས་ཡ་ག་རེ་ལབ་ཡིན་པས་ན་ད་ལྟ་རི་མོའི་ནང་ལོགས་ཡོད་པའི་དཀར་ཐིག་འདི་ཚོ་དུས་ཚོད་གཅིག་ལ་གློག་རྡུལ་གཅིག་གཅིག་མི་ཤི་ཕྱིན་ཡོད་མ་རེད་ད། བྱས་ཙང་འདི་ཡིན་པ་སོང་ཙང་དཀར་ཐིག་རེ་རེ་དུས་ཚོད་མ་འདྲ་བ་རེ་རེ་རེ་ལ་གྲུབ་ཀྱི་ཡོད་རེད་ད། So in some sense, each individual electron is behaving like a wave. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་གློག་རྡུལ་རེ་རེ་གིས་ཨ་ནི་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་རླབས་ནང་བཞིན་ཨ་ནི་རྣམ་འགྱུར་དེ་ གློག་རྡུལ་རེ་རེ་ངོས་ནས་སྟོན་བསྡད་མཁན། Okay, so I'm going to talk about waves, but let me start with this picture, which is a kind of abstract representation of the experiment that we saw here. བྱས་ཙང་ད་རླབས་ཀྱི་ཨ་ནི་རྣམ་འགྱུར་མ་བཤད་པའི་གི་སྔོན་ལ་ང་ཚོ་རི་མོ་འདི་ལ་འགྲོ་གི་ཡིན་ད། རི་མོ་འདིའི་ཐོག་ནས་ད་གིན་ང་ཚོ་མཐོང་བསྡད་ཡ་གི་ཨ་ནི་བརྟག་དཔྱད་འདི་ཨ་ནི་རི་མོ་འདིའི་ཐོག་ནས་ཨ་ནི་ང་ཚོ་བཤད་ཡ་ཡོད་རེད། So in this picture, this represents the device, the electron gun that's shooting electrons in this direction. བྱས་ཙང་ད་རི་མོ་འདིའི་ནང་ལོགས་ལ་དེ་ལ་ཡོད་པའི་གི་ཆ་ཤས་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་གིན་ཕྱོགས་འདི་ནས་ཕར་ཨ་ནི་གློག་རྡུལ་རེ་རེ་བཏང་མཁན་གྱི་ཨ་ནི་གློག་རྡུལ་གྱི་མེ་མདའ་ཟེར་གྱི་ཡོད་ནི་རེད། གང་ལྟར་མ་ལྟར་ཡོ་བྱད་འདི་མཚོན་གྱི་ཡོད་རེད། And this represents a barrier that has these two very thin slits that are cut in it. བྱས་ཙང་ད་འདི་ག་རེ་ཟེར་ལབ་དུས་ཙམ་པ་ལ། ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་དཀག་མཁན་ཅིག་མགོ་ཚོས་སོ། ཤིང་ལེབ་འདྲ་ག་རེ་ཡིན་པ་ན་གཅིག་མཚོན་གྱི་ཡོད་རེད། ཤིང་ལེབ་འདི་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཤུར་ཀ་གཉིས་ཡོད་རེད། སྟོང་ཆ་གཉིས་ཡོད་རེད། མགོ་ཚོས་སོ། ཨི་ཁུང་འདྲ་གཉིས་ཡོད་རེད། And over here, this is the screen where the electrons hit. བྱས་ཙང་ད་རྒྱབ་ལ་ཡོད་པའི་གི་ཨ་ནི་གྲུ་བཞི་འདི་ག་རེ་ལབ་ཡིན་པ་ན། ད་གིན་གློག་རྡུལ་འདི་ཚོ་ཕོག་སའི་གི་དྲ་ཡོལ་གྱི་ཡོད་པ་ངོས་འོང་འདི་ཆགས་བསྡད་ཀྱི་ཡོད་རེད། And this line represents how many hit. So here it's a lot, then a few, then a lot, then a few, then a lot. བྱས་ཙང་ད་དེ་ལ་འདུག་འགྲོ་དེ་གཉིས་ཀྱི་རླབས་ཅིག་འདུག་ཨ། ཐིག་ཅིག་འདུག་ཨ། ཐིག་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་པ་ན། དྲ་ཡོལ་འདི་གི་སྟེང་ལ་འདི་གི་ཁ་ཐུག་གི་གནས་དེ་ལ་གློག་རྡུལ་ག་ཚོད་ཕོག་འདུག་མགོ་ཚོས་སོ། དེ་ལ་ཡིན་པ་ན་ཕོག་མི་འདུག་ཉུང་ཉུང་འདུག་གནས་དེ་ལ་མང་པོ་འདུག་ཞེ་དྲག་མི་འདུག་མང་པོ་འདུག་ཞེ་དྲག་མི་འདུག་མང་པོ་འདུག་འདི་སྟོན་གྱི་ཡོད་རེད་ད། འདི་མཚོན་གྱི་ཡོད་རེད་ད། All right, so everybody can see how this represents those stripes, those bright and dark stripes that we saw on the screen. བྱས་ཙང་ད་འདི་གི་ཨ་ནི་ད་ལྟ་ཐིག་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ནི་ཁྱེད་རང་ཚོ་རི་མོའི་ནང་ལོགས་ལ་ཨ་ནི་དཀར་ཡ་ཆེ་ཡ་ཡོད་ས། ནག་ཡ་ཆེ་ཡ་ཡོད་ས། དཀར་ཐིག་མང་པོ་ཡོད་ས། དཀར་ཐིག་མེད་ས་ཡོད་པ། བྱས་ཙང་ད་འདི་དཀར་ཐིག་ཡོད་ས་འདི་རེད། དཀར་ཐིག་མེད་ས། དཀར་ཐིག་ཡོད་ས་མེད་ས་སྟོན་བསྡད་ཡོད་རེད་ད། Okay, everybody happy? འགྲིག་སོང་འདི་བར་དུ། Okay, so let's replace now, for a moment, our electron gun with something else much more familiar. We're going to have a device, we're going to fill this full of water and have a device that makes waves. So we're going to have a big piece of wood here that on a spring, like that, of some springs, that's going to vibrate back and forth like that. བྱས་ཙང་ད་ང་ཚོ་གློག་རྡུལ་ཟེར་ཡ་དེ་ཚོ་ཨ་ནི་ཁོ་ཐད་ཀར་ཨ་ནི་མྱོང་བའི་གི་མ་གྲུབ་མཁན་ཡིན་པ་སོང་ཙང་ཁོ་ཕར་བཞག་ང་རང་ཚོ་ནམ་རྒྱུན་མིག་གིས་མཐོང་ཡ་ཡོད་རྒྱུ་རིག་ཡ་ཡོད་རྒྱུ་གི་དངོས་པོ་གཞན་པ་ཅིག་དེ་ལ་འཁྱེར་ཡོང་གི་ཡིན་ད། དེ་ལ་ཤིང་ལེབ་ལེབ་རིང་པོ་ཅིག་ཡོད་པ་ཆ་བཞག་ཤིང་ལེབ་ལེབ་འདི་གི་རྒྱབ་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་གཅུས་ཟེར་གྱི་རེད་བ། གཅུས་མ། མགོ་ཚོས་ལ་ལྕགས་ཀྱི་གཅུས་དེ་འདྲ་འདུག་ཨ། དེ་འདྲ་གཉིས་ཡོད་རེད། བྱས་ཙང་ད་དེ་ལ་མནན་ཡོང་དུས་ཙམ་པ་ལ་གཅུས་མ་དེ་འདུག་འགུལ་སྐྱོད་བཏང་གི་ཡོད་ཨ། འདི་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མདུན་ལ་ཡོད་པའི་གི་ཤིང་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པ་ན། ཨ་ནི་འདུག་ཕར་ཚུར་འགྲོ་གི་རེད། འགྲོ་གི་ཡོད་པ་ཆ་བཞག Okay, so it's going to create what we call plane waves. So if I look at the water from the side, at the height of the water, the water is going to be doing this, like that. བྱས་ཙང་ད་འདིའི་ནང་ལོགས་ལ་ཆུ་ཡོད་པ་ཆགས། ཆུ་ཡོད་བྱས་ཨ་ནི་འདུག་འདུག་ཕར་ཚུར་འགྲོ་བཅུག་ན། ཨ་ནི་ཁོ་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན། ཆུ་གི་ནང་ལོགས་ལ་ཨ་ནི་གཉེར་མ་ཅིག་བསྐྲུན་གྱི་རེད། རླབས་ཅིག་བསྐྲུན་གྱི་རེད། བྱས་ཙང་འདི་ཁྱེད་རང་འདུག་བྱས་བྱས་འཕྲེད་ལ་ཆུ་ཁོ་རང་གི་རིམ་པ་སླེབས་བྱས་འདུག་བལྟས་པ་ཡིན་པ་ན། ཆུ་གི་ངོས་དེ་ཚོ་འགུལ་སྐྱོད་ག་འདྲས་བཏང་བ་མཐོང་གི་རེད་ལབ་ཡིན་པ་ན། ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་ཨེ་འདྲས་བྱས་དེ་ཉིད་ཅིག་མཐོང་གི་རེད། Okay, and so the top part where the wave is highest is called the crest, and the bottom part where it's lowest is called the trough. བྱས་ཙང་ད་འདུག་སེ་དུས་ཙམ་པ་ལ་རླབས་འདྲ་བོ་ཞིག་འདུག་ཨ། བྱས་ཙང་ཡར་ཆུ་གི་ངོས་མཐོ་ཤོས་ཡོད་ས་གཅིག་དམའ་ཤོས་ཡོད་ས་གཅིག་མཐོ་ཤོས་ཡོད་ས་ཞིག་འདུག་ཨ། མཐོ་ཤོས་ཡོད་ས་འདི་ལ་ག་ལབ་ཀྱི་རེད་ལབ་ཡིན་པ་ན། ཨ་ནི་ཆུ་གི་རླབས་ཀྱི་ཟེར་གྱི་ཡོད་ནི་རེད། གང་ལྟར་མ་ལྟར་གཉེར་མ་ཟེར་གྱི་ཡོད་ནི་རེད། འདི་གི་ཨ་ནི་རྩེ་ཟེར་གྱི་རེད། So I'm going to just draw in these lines represent, as these wave comes in, here's a crest, and then a trough, and then a crest, and then a trough, heading toward the barrier here. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁྱེད་རང་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་འདུག་སེ་བྱས། རླབས་རྩེ། དེ་ལ་ཊོབ་གཤོང་ལབ་ཀྱི་རེད། རླབས་གཤོང་ལབ་ཀྱི་རེད། མགོ་ཚོས་སོང་། གཤོང་ལབ་ཀྱི་རེད། བྱས་ཙང་ད་ཁྱེད་རང་རྩེ་གཤོང་རྩེ་གཤོང་རྩེ་གཤོང་ཡོད་མཁན་འདི་ཨ་ནི་ག་ལེ་ག་ལེ་འདུག་སེ་བྱས་ཕར་ག་པར་འགྲོ་གི་རེད་ལབ་ཡིན་པ་ན། འདི་ནས་ཕར་འདིའི་ཕྱོགས་ལ་འགྲོ་གི་རེད། All right. Now, When this wave that's coming all the way across hits this, what's going to happen on this side? I've got water over here. Can anybody say what they expect to see on this side? བྱས་ཙང་ད་ཆུ་གི་རླབས་དེ་འདུག་སེ་ཡོང་ཡོང་དུས་ཙམ་པ་ལ་ཤིང་འདི་སྒང་ལ་ཕོག་རེད་བ། འདི་ཕོག་ཚར་བའི་རྗེས་ལ་འདི་གི་ཕྱོགས་ལ་ཡིན་པས་ན་ཡང་ད་ལྟ་ཆུ་ཡོད་པ་ཆ་བཞག་ཤོག་ཆུ་ཡོད་ན་ཨ་ནི་དེ་ལ་ཨ་ནི་འགྱུར་བ་ག་རེ་འགྲོ་གི་རེད། སུས་ལབ་ཐུབ་ས་རེད། So two waves. Two waves, and I can see he's got it right. There'll be circular waves. So instead of these crests and troughs being in straight lines, they're now going to be circles like this spreading out, right? From this, so if I close this, let me get rid of this one. Let me just do one. Suppose there was only one slit. Then I would get something that looks like this, where again I have a crest, a trough, a crest and a trough spreading out circularly in all directions. ད་ཤུར་ཀ་འདི་ཨ་ནི་སྟོང་ཆ་འདི་གཅིག་མིན་ཞིག་མེད་པ་ཆ་བཞག་དང་པོ་ངེད་ལ། བྱས་ཙང་ད་ཁོ་རང་གི་ལབ་པ་ནང་བཞིན་དང་པོ་སྔོན་ལ་ཤིང་འདི་ལེབ་ལེབ་རིང་པོ་ཞིག་ཡོད་པ་སོང་ཙང་རླབས་འདི་ཚོ་ག་འདྲས་འགྲོ་གི་རེད་ལབ་ཡིན་པས་ན། ཨེ་འདྲས་ཨེ་འདྲས་འགྲོ་གི་རེད། མགོ་ཚོས་སོང་། ད་དེ་ལ་སླེབས་ཚར་བའི་གི་རྗེས་ལ་ཁོ་རང་གིས་སྟོན་པ་ནང་བཞིན་སྟོང་ཆ་འདི་ནི་གཞན་པ་འདི་ཚོ་ཚང་མ་ལ་ཤིང་འདི་བཀག་བཞག་ཡོད་རེད་བ། སྟོང་ཆ་འདི་ནི་ཨ་ནི་རླབས་འདི་ཕྱིན་བྱས་ད་རླབས་འདི་ག་འདྲས་ངོ་བོ་ཆགས་འགྲོ་གི་རེད་ལབ་ཡིན་པས་ན་རླབས་འདི་སྒོར་སྒོར་ཆགས་འགྲོ་གི་རེད། མགོ་ཚོས་སོང་། བྱས་ཙང་ད་འདི་ནག་ཐིག་ནག་པོ་སྦོམ་པོ་ཡོད་ས་འདི་ག་རེ་ལབ་ཡིན་པས་ན་རླབས་ཀྱི་རྩེ་མཚོན་གྱི་ཡོད་རེད། ཐིག་ཆུང་ཆུང་ཡོད་ས་འདི་ཚོ་གི་རླབས་ཀྱི་གཤོང་། བྱས་ཙང་རྩེ་གཤོང་རྩེ་གཤོང་བྱས་བྱས་ཨ་ནི་འདུག་སེ་བྱས་ཕར་འགྲོ་གི་རེད། Okay? So this, let me get rid of this just for the moment. This corresponds to when we began and we said open just one door, throw the rocks, but now we're throwing waves, and this is the waves that will get through one door. བྱས་ཙང་ད་འདི་ག་རེ་དང་མཚུངས་པ་རེད་ལབ་ཡིན་པ་ན་ད་གིན་ང་ཚོ་སྒེའུ་ཁུང་གཅིག་ཕྱེ་བྱས་ཨ་ནི་སྒེའུ་ཁུང་ནང་ནས་མར་རྡོ་གཞུ་ཡ་བརྗོད་བ། འདི་ནང་བཞིན་ད་ལྟ་ཨ་ནི་སྟོང་ཆ་གཅིག་གི་ནང་ལོགས་ནས་ད་རྡོ་གཞུ་ཡ་གི་ཚབ་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་བཏང་གི་ཡོད་རེད་ལབ་ཡིན་པ་ན་རླབས་བཏང་གི་ཡོད་རེད། Okay, now I'm gonna close this door and open the other one. I'll show the second one in red. བྱས་ཙང་ད་འདིའི་རྗེས་ལ་ང་ཚོ་སྒེའུ་ཁུང་དང་པོ་དེ་འདུག་སེ་རྒྱ་ཆེ་སྒེའུ་ཁུང་གཉིས་པ་ཅིག་ཕྱེ་གི་ཡིན། སྒེའུ་ཁུང་གཉིས་པ་ནས་འགྲོ་བའི་གི་རླབས་འདི་ཨ་ནི་ང་ཚོ་ཐིག་དམར་པོ་འདི་གིས་མཚོན་པ་བྱེད་ཀྱི་ཡིན་ད་ང་། All right, so let's see. Do it about here. So it's the same pattern, just shifted downward. བྱས་ཙང་སྒང་ལ་ཡོད་པའི་གི་ཨ་ནི་གོ་རིམ་གཅིག་པ་གཅིག་རྐྱང་ཨ་ནི་མར་འོག་ལ་འཕོ་བ་མ་གཏོགས་ཨ་ནི་རི་མོ་འགྲོ་སྟངས་གཅིག་པ་ཡོད་རེད། Okay, so when we only had one slit open, we got the black pattern. When we only had this slit open, we get the red pattern. And then the question is, what happens when we have them both open at the same time? བྱས་ཙང་ད་སྟོང་ཆ་གཅིག་སྒེའུ་ཁུང་གཅིག་སྒོ་ཕྱེ་བའི་སྐབས་སུ་ལ་རླབས་འདི་སྒང་ནས་ནག་པོ་འདི་འགྲོ་བ་སྟོན་གྱི་འདུག་འོག་མ་འདི་སྒོ་ཕྱེ་བའི་སྐབས་སུ་ལ་རླབས་འགྲོ་སྟངས་དེ་ཚོ་ཨ་ནི་ཐིག་དམར་པོ་འདི་སྟོན་གྱི་འདུག་བྱས་ཙང་ད་སྟོང་ཆ་གཉིས་ཀ་ཨ་ནི་དུས་མཉམ་དུ་སྒོ་ཕྱེ་བ་ཡིན་པས་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་དུས། Okay, and the key here is that when two waves meet, they just add up. བྱས་ཙང་ད་དེ་ལ་གནས་ཚུལ་གལ་ཆེ་ཤོས་ག་རེ་ལབ་ཡིན་པས་ན། རླབས་ཟེར་ཡ་འདི་རླབས་གཉིས་འདུག་འཕྲད་ཡོང་དུས་ཙམ་པ་ལ་ག་དུས་ཡིན་པས་ན་ག་རེ་བྱེད་འགྲོ་གི་རེད་ལབ་ཡིན་པས་ན་དེ་བརྩེགས་འགྲོ་གི་རེད། མགོ་ཚོས་སེ། སྣོན་འགྲོ་གི་རེད། བརྩེགས་འགྲོ་གི་རེད། So if the crest of one wave meets the crest of another wave, you get a wave with a crest that's twice as high. བྱས་ཙང་ད་འདི་ལབ་དུས་ཙམ་པ་ག་ལབ་ཡོད་རེད་ལབ་ན་རླབས་གཉིས་འདི་ཚོ་བརྩེགས་བྱས་རླབས་གཅིག་ལ་ཆགས་འགྲོ་དུས་ཙམ་པ་ལ། བརྩེགས་སྟངས་འདི་ག་འདྲས་བརྩེགས་ཀྱི་རེད་ཟེར་དུས། རླབས་དང་པོ་འདི་གི་ཨ་ནི་རླབས་ཀྱི་རྩེ་དང་རླབས་གཉིས་པ་འདི་གི་རླབས་ཀྱི་རྩེ་གཉིས་འདི་ལབ་ཙམ་པ་རླབས་ཀྱི་གོ་ས་གཅིག་པ་འཕྲད་སོང་ན། ཨ་ནི་རླབས་འདི་ག་འདྲས་ཆགས་འགྲོ་གི་རེད་ལབ་ཡིན་པ་ན་རླབས་གཉིས་འདི་གཅིག་ཆགས་གཅིག་པ་ཙམ་མ་ཡིན་གཅིག་མ་ཡིན་པ་རླབས་ཀྱི་ཆེ་ཆུང་འདི་རླབས་དེ་གཉིས་གཉིས་ཀྱི་བསྡོམས་པའི་གི་ཨ་ནི་བསྡོམས་ཐོབ་དང་མཉམ་པའི་གི་རླབས་གཅིག་ཆགས་འགྲོ་གི་རེད། That's called constructive interference. བྱས་ཙང་ད་འདི་ཨ་ནི་རླབས་གཅིག་ ཚུར་འཛོམས་བྱས་རླབས་གཉིས་ཚུར་འཛོམས་བྱས་གཅིག་ཆགས་འགྲོ་ཡ་འདི་ལ་ང་ཚོ་ག་ལབ་ཀྱི་རེད་ཟེར་ན་རླབས་འཐབ་པ་ཟེར། མགོ་ཚོས་སོང་། རླབས་འཐབ་ཟེར་གྱི་རེད། བྱས་ཙང་ད་རླབས་འཐབ་འདི་མཐུན་པ་གཉིས་ཆགས་ཡོང་དུས་ཙམ་པ་ལ་ཨ་ནི་སྡོམ་འགྲོ་གི་འདུག་བ། བྱས་ཙང་འདི་ཨ་ནི་མཐུན་པའི་གི་རླབས་འཐབ་ཟེར། And when the trough of one wave meets the trough of another, you get a trough that's twice as deep. So that's also constructive interference. ད་དེ་ག་ནང་བཞིན་རླབས་ཀྱི་རྩེ་གཉིས་དེ་འཕྲད་པ་ནང་བཞིན་རླབས་ཀྱི་གཤོང་གཉིས་འཕྲད་སོང་ན་རླབས་ཀྱི་གཤོང་གཉིས་དེ་མཐུན་པའི་གི་གནས་རེད་བ། མཐུན་པའི་གི་གནས་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་མཐུན་པའི་གི་རླབས་འཐབ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ལ་ཙམ་པ་རླབས་ཀྱི་གཤོང་འདི་དང་པོ་ཡོད་པ་འདི་ཨ་ནི་ལྡབ་གཅིག་གི་ཆེར་འགྲོ་གི་རེད་ད་གོ། But when the crest of one wave meets the trough of another, they cancel out, and the water is at its regular level. ཡིན་ན་ཡང་རླབས་འཐབ་པའི་སྐབས་སུ་ལ་རླབས་ཀྱི་རྩེ་གཅིག་དང་རླབས་ཀྱི་གཤོང་གཅིག་འཕྲད་སོང་ན། ཨ་ནི་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན་ཁོ་གཉིས་ཕན་ཚུན་གཅིག་གིས་གཅིག་བསལ་བཞག་གི་ཡོད་རེད། བསལ་བ་སོང་ཙང་ད་ཆུ་དེ་ཆུ་གི་ངོས་དེ་ག་འདྲས་ཅིག་བསྡད་ཀྱི་རེད་ལབ་ཡིན་པ་ན་དང་པོ་སྔོན་ལ་དཀྲོག་རྐྱེན་མེད་པའི་གི་སྔོན་ལ་ག་འདྲས་ཡོད་པ་ནང་བཞིན་འདུག་སེ་བྱས་བྱས་ཁ་ཐུག་བྱས་བྱས་བསྡད་བསྡད་ཀྱི་རེད། So we can just look at this, and here, for example, I have a red crest and a black trough. This will be a place where the water is flat. བྱས་ཙང་དཔེ་ཆ་བཞག་ན་གནས་འདི་ལ་ལྟོས་དང་། རླབས་དམར་པོ་གི་ཨ་ནི་རླབས་ཀྱི་རྩེ་ཡོད་ས་ཁེལ་འདུག་ཨ། རླབས་ནག་པོ་གི་གཤོང་ཡོད་ས་ལ་ཁེལ་འདུག་ཨ། རྩེ་དང་གཤོང་འདི་གཉིས་གཉིས་ཕན་ཚུན་བསལ་རེས་རྩེ་བྱས་ཨ་ནི་འདི་ལ་ག་རེ་བྱེད་ཀྱི་རེད་ཟེར་ལབ་ན་རླབས་ཀྱི་ནུས་པ་མེད་པ་ཆུ་གི་ངོས་འདི་ཨ་ནི་ཁ་ཐུག་ཆགས་འགྲོ་གི་རེད། And if I go a little further, I mean, you don't see the red part here, but here, sorry, here now the red crest meets the black trough, and again, that'll be flat. དེ་ག་ནང་བཞིན་ཨ་ནི་འདི་ལ་རླབས་ནག་པོའི་གི་རྩེ་དང་དམར་པོ་གི་གཤོང་གཉིས་ཁེལ་བསྡད་འདུག་འདི་ཁེལ་གྱི་ཡོད་པ་སོང་ཙང་ཡང་ག་རེ་ཆགས་འགྲོ་གི་རེད་ལབ་ན་གནས་འདི་ལ་རླབས་ཀྱི་ནུས་པ་མེད་པ་ཆགས་འགྲོ་གི་རེད། ཆུ་དེ་ངོས་ལེབ་ལེབ་ཆགས་འགྲོ་གི་རེད། And, well, this one isn't drawn too well. Let me draw it a little better. That would be flat. That would be flat. And you see a line where there won't be any waves at all. It'll just be calm. བྱས་ཙང་ད་འདི་ནས་ཡར་བལྟས་པ་ཡིན་པ་ན་དེ་ལ་རྩེ་གཤོང་འཕྲད་ཀྱི་འདུག་དེ་ལ་རྩེ་གཤོང་རྩེ་གཤོང་རྩེ་གཤོང་བྱས་བྱས་ཨ་ནི་རླབས་མེད་ས་གི་གནས་མང་པོ་འཕྲད་བསྡད་འདུག་བྱས་ཙང་ད་དེ་ལ་ཡག་པོ་བཞིན་བལྟས་པ་ཡིན་པ་ན་ཐིག་ཅིག་ཡོད་རེད། ཐིག་འདི་གི་ཁ་ཐུག་གི་ཨ་ནི་དྲ་ཡོལ་འདི་གི་སྟེང་ལ་བལྟས་པ་ཡིན་པ་ན་ཨ་ནི་རླབས་ཕོག་གི་ཡོད་མ་རེད། རླབས་མ་སླེབས་ས་གི་ཨ་ནི་ཚེག་ཅིག་དྲ་ཡོལ་འདི་གི་སྟེང་ལ་རག་གི་རེད་ཟེར་གྱི་རེད། Right? So if I were an ant floating on a leaf in the water here, I would be very calm. It would just be very, you know, very little motion. བྱས་ཙང་ད་ཆུ་གི་ངོས་འདི་སྒང་ལ་བསྡད་དེ་ཉིད་ང་འབུ་གྲོག་མ་ཅིག་ཡིན་ན། ཕ་ནས་རླབས་སླེབས་འདི་ནས་རླབས་སླེབས་ན་ང་ག་རེ་བྱེད་ཀྱི་རེད་ཟེར་ན་ང་འགུལ་སྐྱོད་བཏང་གི་མ་རེད། འབུ་གྲོག་མ་ཆུ་གི་ངོས་ལ་འདི་ཕྱིན་བསྡད་བསྡད་ཡོད་རེད། So already we see the ant is going to find something strange. If I close this, he's going to be pushed up and down. And if I close this, he's going to be pushed up and down. But if I open both of them, it goes calm. བྱས་ཙང་ད་གནས་འདི་ལ་ཡོད་པའི་གི་འབུ་གྲོག་མ་འདི་ག་རེ་ཚོར་གི་རེད་ལབ་ཡིན་པ་ན་སྒོ་འདི་གཅིག་པོ་ཕྱེ་བའི་སྐབས་སུ་ལ་ཁོ་ཡར་མར་གཡུག་བསྡད་ཀྱི་རེད། བརྒྱལ་བཏང་གི་རེད། ཆུ་དེ་ཡར་མར་འགྲོ་གི་རེད་བ། སྒོ་འདི་གཅིག་པོ་ཕྱེ་བའི་སྐབས་སུ་ཡིན་པས་ནས་ཁོ་འདུག་སེ་བྱས་བྱས་ཡར་མར་ཨ་ནི་གནམ་ལ་གཡུག་བསྡད་ཀྱི་རེད། སྒོ་གཉིས་ཀ་ཕྱེ་བའི་སྐབས་སུ་ལ་ལྷོད་ལྷོད་ཕྱིན་བསྡད་རེད་རེད། So you can see that this is reminding us of what happened with our two doors, that when we opened both of them, some of the spots on the screen no longer got any electrons. བྱས་ཙང་ད་ད་ནི་ང་ཚོ་གློག་རྡུལ་གྱི་ཨ་ནི་བརྟག་དཔྱད་དེའི་ནང་ལོགས་ལ་གནས་ཁ་ཤས་ལ་ཨ་ནི་གློག་རྡུལ་ཕོག་མེད་པ་ནག་ཁུང་ནག་རྐྱང་རེད་འདུག་བ། བྱས་ཙང་འོ་ད་འདི་དང་ཨ་ནི་ཆ་མཉམ་པ་ཆགས་ཀྱི་ཡོད་རེད། Now, the opposite, where a trough meets a trough here and a crest meets a crest here, it should be there, you'll get a very big trough and a very big crest, a lot of motion up and down. བྱས་ཙང་ད་དེར་ལྟོས་དང་། དམར་པོ་གི་གཤོང་དང་ནག་པོ་གི་གཤོང་གཉིས་ཐུག་བསྡད་དུ་ཆགས། གཤོང་དེ་ཨ་ནི་གཏིང་རིང་རུ་འགྲོ་གི་རེད་བ། གོ་ཚོད་ས། དེ་ལ་བལྟས་པ་ཡིན་པས་ན་དམར་པོ་གི་རྩེ་དང་ནག་པོ་གི་རྩེ་གཉིས་ཁེལ་བསྡད་འདུག་བ། རྩེ་དེ་མཐོ་རུ་འགྲོ་གི་རེད་བ། བྱས་ཙང་ད་དེ་ནས་ཚུར་ཁ་ཐུག་བལྟས་པ་ཡིན་པས་ན་གནས་གཅིག་ལ་ག་རེ་ཆགས་བསྡད་ཡོད་རེད། ཁ་ཐུག་གནས་དེ་ལ་ཨ་ནི་གཤོང་དང་རྩེ་གཉིས་ཀ་ཆེ་ཆུང་ཁྱད་པར་ཤིན་ཏུ་ཉེ། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཡར་མར་ཨ་ནི་རླབས་འགྲོ་ཡ་འདི་ཆུ་གི་ངོས་དེ་ཡར་མར་འགྲོ་ཡ་འདི་ཨ་ནི་ཆེན་པོ་ཞེ་པོ་ཆགས་བསྡད་ས་ཡོད་རེད། And then here again they meet, so we'll get a lot along here. So a lot, a little, a lot, a little, a lot, a little. བྱས་ཙང་ད་འདི་ལབ་དུས་ཙམ་པ་ལ། རླབས་ཀྱི་ཨ་ནི་རྩེ་འདི་ཡང་མིན་ན་རླབས་གཉིས་ཀྱི་འཕྲད་ས་འདི་མང་པོ་ཡོད་དེ་ཉིད། མེད་ས། ཡོད་ས། མེད་ས། ཡོད་ས། ཨ་འདི་སླེབས་ཡོང་གི་རེད། Okay, and you can, I just drew this at random, but you can try on your own with a piece of paper and see as you make the crests and troughs closer together, so you have more of these lines, you get more of these blank areas followed by active areas. བྱས་ཙང་ད་ངེད་ཀྱི་ཐིག་འདི་ཚོ་བྲིས་པའི་སྐབས་སུ་ལ་རླབས་འདི་ཚོ་བྲིས་པ་ཙམ་པ་ལ་བར་ཐག་རིང་ཐུང་ཤོར་བསྡད་མཁན་གོ་ཐོས་སོ། གྲངས་ཉུང་ཉུང་མི་ཤེས་མི་འདུག་ཁྱེད་རང་ཚོས་ཀྱི་ཚད་ཡག་པོ་འཇལ་བྱས་ཨ་ནི་མང་པོ་རླབས་མང་པོ་བར་ཐག་ཆ་སྙོམས་པོ་བྲིས་པ་ཡིན་པས་ན་ཨ་ནི་རླབས་ཀྱི་རྩེ་དང་རྩེ་འཕྲད་ས་གཤོང་དང་གཤོང་འཕྲད་ས་རྩེ་དང་གཤོང་འཕྲད་ས་གི་དེ་འདྲའི་ཨ་ནི་ཡོད་ས་མེད་ས་འདི་ཨ་ནི་མང་པོ་ཅིག་ཏག་ཏག་རག་གི་རེད། So when physicists saw the pattern, the interference pattern, the interference bands, they said, "Oh, we know what this is. This is waves. We should think about how we mathematically represent wave motion." བྱས་ཙང་ད་རླབས་ཐབས་ཟེར་ཡ་འདི་ཨ་ནི་རླབས་ཀྱི་ནང་ལོགས་ལ་ཡོང་གི་ཡོད་པ་སོང་ཙང་དེ་ག་ནང་བཞིན་ད་ད་ལྟ་གློག་རྡུལ་གྱི་རྣམ་འགྱུར་འདི་དང་པོ་ཉིད་ལ་མཐོང་ཡོང་དུས་ཙམ་པ་ལ་ཚན་རིག་པ་ཚོས་ཨོ་འདི་ང་ཚོ་ཤེས་ཀྱི་ཡོད། རྣམ་འགྱུར་འདི་ག་རེ་གི་རྣམ་འགྱུར་རེད་ལབ་ཡིན་པ་ན་རླབས་ཀྱི་རྣམ་འགྱུར་རེད། འདི་ཡིན་པ་སོང་ཙང་གློག་རྡུལ་བཤད་པའི་སྐབས་སུ་ལ་རླབས་ཀྱི་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་ང་ཚོ་རྩིས་སྐོར་སྟངས་འདི་ང་ཚོ་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད་བསམ་པ་རེད། Okay? And in the case of a wave, we're not so puzzled that it's different when both of these are open because the wave goes through both. You get two waves that interfere. བྱས་ཙང་ད་རླབས་ཀྱི་ནང་རླབས་ཡིན་ན། ཁོ་རླབས་ཡིན་པའི་རླབས་ཟེར་ཡ་འདི་ཨ་ནི་སྒོ་གཉིས་ཕྱེ་དུས་ཙམ་པ་ལ་རླབས་གཉིས་འགྲོ་གི་ཡོད་རེད། རླབས་གཉིས་འགྲོ་བའི་སྐབས་སུ་ལ་རླབས་ཐབས་ཟེར་ཡ་འདི་ཡོང་གི་ཡོད་རེད། བྱས་ཙང་འདི་ཧང་སང་ཡ་ཡོད་མ་རེད། རླབས་གཉིས་འཕྲད་ཡོང་དུས་ཙམ་པ་ལ་གཅིག་གི་རྒྱུད་ལ་གཅིག་ཕྱིན་བྱས་ཨ་ནི་བརྩེགས་པ་དང་ཨ་ནི་འཐེན་པ། འོ་འདི་འདྲས་ཀྱི་ཡོང་གི་ཡོད་པ་སོང་ཙང་ཨ་ནི་འདི་གི་གནས་སྟངས་འདི་ཡ་མཚན་པོ་གང་ཆགས་ཀྱི་ཡོད་མ་རེད། But in the case of the rocks, we think if a rock goes through one door, then it doesn't matter whether the other one is open. It will make no difference whether the other one is open. གོ་ཚོད་ཚོད་ད། ཡིན་ན་ཡང་། རྡོ་ཡིན་ན། རྡུལ་ཡིན་ན། སྒེའུ་ཁུང་གཉིས་ཀ་ཕྱེ་བཞག་ཡོད་པ་ཡིན་པ་ན་ཁོ་གཡུག་པའི་སྐབས་སུ་ལ་སྒེའུ་ཁུང་གཅིག་ནས་འགྲོ་ཚར་སོང་ན། སྒེའུ་ཁུང་གཞན་པ་དེ་སྒོ་ཕྱེ་ཡོད་དང་ཕྱེ་མེད་ཀྱི་ཁྱད་པར་བཟོ་གི་རེད་པས་ལབ་ན་ཁོ། ཁྱད་པར་བཟོ་གི་མ་རེད། ཁོ་འགྲོ་ས་གཅིག་ནས་འགྲོ་ཚར་རེད་པ། So to put it briefly, with rocks or with particles, we think it either goes through one slit or the other, and with waves, we think it goes through both at the same time. བྱས་ཙང་ད་ལྟ་ང་ཚོའི་བསམ་བློ་བཏང་སྟངས་ནམ་རྒྱུན་གྱི་དངོས་པོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ང་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན་རྡོ། ཡང་མིན་ན་ད་རྡུལ་ལབ་ཡ་འདི་ག་རེ་ལབ་ཡིན་པས་ན། ཨ་ནི་སྒེའུ་ཁུང་ལམ་ཁ་གཅིག་ནས་ཕྱིན་ཚར་སོང་ན། ལམ་ཁ་གཞན་པ་འདི་སྒོ་ཕྱེ་ཡོད་མེད་ལ་ཁྱད་པར་བཟོ་གི་མ་རེད། ཁོ་འགྲོ་ས་གཅིག་མ་གཞི་འགྲོ་ཐུབ་ཀྱི་མ་རེད། གོ་ཚོད་སོང་ཨ། ཁོ་སང་ཁོ་རང་གི་གོ་ས་དེ་ངེས་པ་རེད། རླབས་ཡིན་པ་ཡིན་པས་ན་ཨ་ནི་རླབས་གཅིག་ཨ་ནི་སྒོ་གཉིས་ཀ་བརྒྱུད་ནས་ཨ་ནི་འགྲོ་ཐུབ་ཀྱི་ཡོད་རེད། གོ་ཚོད་སོང་། So, the question is, does each electron either go through one slit or the other, or does each electron go through both slits? བྱས་ཙང་ད་དྲི་བ་དེ་ག་རེ་ལབ་ཡིན་པ་ན་གློག་རྡུལ་གཅིག་འདུག་སེ་བྱས་བྱས་འགྲོ་བའི་སྐབས་སུ་ལ་སྒེའུ་ཁུང་གཅིག་ནས་ཕྱིན་པ་རེད་པས་སྒེའུ་ཁུང་གཉིས་ཀ་ནས་ཕྱིན་པ་རེད་པས་ད། Both? Okay, how could we tell? Could we do an experiment that would tell us whether an individual electron goes through either this slit or that slit? བྱས་ཙང་ད་གློག་རྡུལ་གཅིག་འགྲོ་བའི་སྐབས་སུ་ལ་ལམ་ཁ་ག་བ་ནས་ཕྱིན་འདུག་ཟེར་འདི་ཧ་གོ་ཐུབ་ཡ་གི་བརྟག་དཔྱད་ཅིག་ཡོད་རེད་པས་ལབ་ན། Yes, there could be. How would you do the experiment? ག་འདྲས་བྱེད་ཀྱི་ཡིན་པས། བརྟག་དཔྱད་ག་འདྲས་བྱེད་ཀྱི་ཡིན་པས། གློག་རྡུལ་ག་བ། ག་འདྲས་བྱེད་ཀྱི་ཡིན་པས། ག་འདྲས་བལྟ་ཡིན་པས། ཨ་ལེ། So we can do that experiment because when both of the slits are opened, if we send one electron and there are two marks on the screen, then it shows that it went through both of them. Right, we never get two marks. We only ever get one mark. བྱས་ཙང་ད་འདིར་ད་དྲིན་ཅན་ཚོ་གློག་རྡུལ་གཅིག་བཏང་པའི་སྐབས་སུ་ལ་སྒོ་གཉིས་ཕྱེ་ཡོད་ནའི་རེད། སྒོ་གཅིག་ཕྱེ་ཡོད་པ་ཡིན་པ་ན་འདི་སྒང་ལ་ཕོག་ཡ་དཀར་ཐིག་གཅིག་མི་ཤེས་དཀར་ཐིག་གཉིས་ནམ་ཡང་རག་གི་མ་རེད་ད། འདི་དཀྱིལ་མ་ལ་རོ། ཨོ་ཁུང་གཅིག་འདུག་ཨོ་ཁུང་གཅིག་དཀྱིལ་མ་ལ་སྐུད་པ་འདྲ་བོ་ཅིག་ནག་པོ་ཞིག་བཏང་ནས་གཅིག་བཏང་ན། བྲེག་ཆས་ཡོད་རེད། གློག་རྡུལ་ཡོད། གློག་རྡུལ། གློག་རྡུལ་བྲེག་ཆས་ཡོད་རེད། ཨ་ནི་གལ་སྲིད་རོ་འདི་ཡོད་ན་ཨོ་ཁུང་གཅིག་འདུག་ཨོ་ཁུང་གཅིག་དེ་ནང་ལ་སྐུད་པ་ཅིག་བཏང་། དེ་ནས་གློག་རྡུལ་གཅིག་བཏང་ན་ཆག་ཆག་ཆག་ཨ་ནི་ཁར་ད་འདི་ལམ་ཁ་གཉིས་ཀ་ནི་ཨ་ལེ། Okay. So if we have a small string across this, this one, Good. and then if it breaks electrons into two parts. Excellent. Okay. So we could try to change the experiment so we could tell if it went through this slit, some mark, someone would say it went this way, and if it went through this slit, we'd get something that said it went this way. So we can try and check in each individual case, did the electron go this way or did it go that way? But to do that, we need to change the experiment. བྱས་ཙང་ད་ང་ཚོས་གི་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། འདི་ནས་བཏང་བའི་གི་གློག་རྡུལ་འདི་འགྲོ་ལམ་འདི་ནས་ཕྱིན་འདུག་འདི་ནས་ཕྱིན་འདུག་འདི་ཧ་གོ་ཐུབ་ཡག་གི་གནས་སྟངས་ཡོད་རེད་པས་ལབ་ན། ཧ་གོ་ཐུབ་ཡག་གི་གནས་སྟངས་ཡོད་རེད། ཡིན་ན་འདི་འདྲའི་གི་གནས་སྟངས་འདི་བསྐྲུན་པ་ལ་བརྟག་དཔྱད་ཀྱི་ད་ལྟ་གོ་རིམ་སྒྲིག་སྟངས་འདི་ལ་ཨ་ནི་འགྱུར་བ་ཞིག་གཏང་དགོས་འཁེལ་གྱི་ཡོད་རེད། Okay, and I'm going to tell you a way to do this, and I'm going to tell you what happens. བྱས་ཙང་ད་ངས་བརྟག་དཔྱད་ཀྱི་གོ་རིམ་འགྱུར་བ་ག་འདྲས་གཏང་དགོས་ཀྱི་ཡོད་མེད། བརྟག་དཔྱད་གོ་རིམ་གྱི་འགྱུར་བ་བཏང་པའི་གི་རྗེས་ལ་འབྲས་བུ་ག་རེ་ཐོན་གྱི་ཡོད་མེད་ཟེར་ཡ་འདི་ཚོ་ངས་ཀྱི་བཤད་འོས་ཁྱོད་ཚོ་ལ། Okay, so everybody knows that electrons, we're now going to go back, I'll replace my waves with electrons. བྱས་ཙང་ད་འདི་རླབས་ཀྱི་ལས་ཀ་བྱེད་སྟངས་རི་མོ་འདི་སྟོན་སོང་། འགོ་ཚུགས་སོང་། བྱས་ཙང་ད་ང་ཚོ་གློག་རྡུལ་ལ་འགྲོ་གི་ཡིན་ད། Electrons are negatively charged, have a negative electric charge. བྱས་ཙང་གློག་གི་ཨ་ནི་ཁུར་གྱི་སྐད་ཆ་བཤད་པ་ཡིན་པས་ན། གློག་རྡུལ་ཟེར་ཡ་དེ་ཚོ་གློག་གི་ཁུར་མོ་དང་ལྡན་པའི་གི་ཨ་ནི་རྡུལ་ཆགས་ཀྱི་ཡོད་རེད་བ། And protons have a positive electric charge. གློག་གི་ཁུར་གྱི་སྐད་ཆ་བཤད་པ་ཡིན་པས་ན་ཕོ་རྡུལ་དེ་ཚོ་ལ་གློག་གི་ཁུར་ཕོ་དང་ལྡན་པ་རེད་ཟེར་གྱི་ཡོད་རེད་བ། And opposite charges attract, so an electron will attract a proton toward it. བྱས་ཙང་ད་ཁུར་གྱི་སྐད་ཆ་བཤད་དུས་ཙམ་པ་ཕོ་མོ་གཉིས་ག་དུས་ཡིན་པས་ན་ཚུར་འབྱར་ཡོང་གི་འདུག་བ། འབྱར་ཡོང་གི་ཡོད་བ། བྱས་ཙང་གློག་རྡུལ་དེ་ཚོ་ཕོ་རྡུལ་གྱི་འགྲམ་ལ་སླེབས་ཡོང་དུས་ཙམ་པ་ལ་ཁོ་གཉིས་འབྱར་འགྲོ་གི་ཡོད་རེད། Okay? ཚུར་འཐེན་རེས་བྱེད་ཀྱི་ཡོད་རེད། So here's what I'm going to do. I'm going to hollow out a little place in between the two slits here. བྱས་ཙང་ད་ངས་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཨ་ནི་སྟོང་ཆ་འདི་གཉིས་གཉིས་ཀྱི་བར་གྱི་ཨ་ནི་ད་ལྟ་དངོས་པོ་ཆུང་ཆུང་ཞིག་འདུག་བ། ཅེས། འོ་འདི་གི་ནང་ལོགས་ལ་ཨ་ནི་དངོས་པོ་གཞན་པ་ཞིག་བླུགས་རེད་ཟེར་ངས། And in that hollow part, right in the middle, I'm going to put a proton. བྱས་ཙང་ད་འདི་དངོས་པོ་འདི་ག་རེ་ལབ་ཡིན་པས་ན། ཨ་ནི་སྦུ་གུ་ནང་བཞིན་ཞིག་ཡོད་རེད། འགོ་ཚུགས་ས་སྟོང་ཆ་ཡོད་མཁན་སྦུ་གུ་ཡོད་མཁན། སྦུ་གུ་འདི་གི་ནང་ལོགས་ལ་ཁོག་པ་ནང་ལོགས་ཀྱི་ག་རེ་བླུགས་རེད་ལབ་ཡིན་པས་ན། ཨ་ནི་ཕོ་རྡུལ་ཅིག་བླུགས་རེད། ཁུར་ཕོ་དང་ལྡན་པའི་རྡུལ་ཅིག་ཕོ་རྡུལ་ཅིག་བླུགས་རེད། Okay, so if the electron goes up here, it'll attract the proton, and the proton will move up in this direction. བྱས་ཙང་ད་གློག་རྡུལ་འདི་གལ་སྲིད་འདི་གི་ཕྱོགས་ནས་འགྲོ་བའི་གི་དབང་དུ་བཏང་བ་ཡིན་པས་ན། ཨ་ནི་འགྲོ་བའི་སྐབས་སུ་ལ་འོག་ལ་ཡོད་པའི་གི་ཕོ་རྡུལ་འདི་འདི་གི་ཕྱོགས་ལ་ཡར་འགུལ་སྐྱོད་བཏང་གི་རེད། འཐེན་གྱི་རེད་བ་ཁོ་གཉིས། འགོ་ཚུགས་ས། བྱས་ཙང་ཕོ་རྡུལ་འདི་ཡར་འགྲོ་གི་རེད། And if the electron went through the bottom slit, it would pull the proton down, and the proton would end up in the bottom part of the chamber. གློག་རྡུལ་འདི་འདི་ནས་ཕྱིན་སོང་ན་ཨ་ནི་ཁོ་མར་འཐེན་གྱི་རེད། བྱས་ཙང་རྗེས་ལ་རྙེད་ཡ་འདི་ཁོ་རང་དཀྱིལ་མ་ཡོད་སའི་གི་འོག་དེ་ལ་རྙེད་ཀྱི་རེད། And if somehow the electron broke into two parts and one part went through each slit, then the proton would be pulled in both directions and it wouldn't move. བྱས་ཙང་ད་ཁྱེད་རང་ཚོ་གི་ལབ་པ་ནང་བཞིན་འདི་ནས་ཕར་འགྲོ་དུས་ཙམ་པ་ལ་གློག་རྡུལ་གཅིག་སྟོང་ཆ་གཉིས་ཀ་གི་ནང་ལོགས་ལ་ཕྱིན་ཡོད་ན་ཁོ་ཕྱེད་ཀ་ཆགས་རེད་ཟེར་གྱི་ཡོད་རེད་བ། ཕར་ཕྱོགས་ཕྱེད་ཀ་ཕྱེད་ཀ་ཆགས་བྱས་ཕྱེད་ཀ་འདི་ནས་ཕྱིན་ཕྱེད་ཀ་འདི་ནས་ཕྱིན་ཡོད་ན། ཁོ་གི་མར་འཐེན་གྱི་རེད། འདི་གི་ཡར་འཐེན་གྱི་རེད། མཐའ་མའི་གི་འབྲས་བུ་འདི་ལ་ཁོ་གི་གོ་ས་ལ་ཨ་ནི་འགྱུར་བ་འགྲོ་གི་མ་རེད། གོ་ཚོད་སོང་། Okay? And I'm going to check that this works really well. So here's how I'm going to check. First, I'm going to close this slit. And whenever an electron shows up on the screen, I know it had to go through the upper slit. I'm going to check, did the proton get pulled up? བྱས་ཙང་ད་ངས་ཀྱི་ལས་ཀ་ཏག་ཏག་བྱས་འདུག་མི་འདུག་ཨ་ནི་ཡོ་བྱད་འདི་གོ་རིམ་སྒྲིག་སྟངས་འགྲིག་འདུག་མི་འདུག་ག་འདྲས་ལྟ་གི་རེད་ལབ་ཡིན་པས་ན། ཨ་ནི་ གློག་སྡུད་དེ་བཏང་དུས་ཙམ་པ་ལ་གློག་སྡུད་དེ་ཁ་ཐུག་དེ་ལ་ཕོག་ཡོད་ན། དྲ་ཡོལ་གྱི་སྟེང་ལ་དེ་ཕོག་ཡོད་ན། དེ་གི་ཁ་ཐུག་དེ་ལམ་ཁ་དེ་འཁེལ་དུས་ཙམ་པ་ལ་ཨོ། ལམ་ཁ་དེ་ནས་ཕྱིན་དགོས་ཀྱི་འདུག་བསམ་གྱི་རེད་བ། དེ་བསམ་པའི་སྐབས་སུ་ལ་དངོས་གནས་ཕྱིན་འདུག་མི་འདུག་ལྟ་ཡ་ལ་ཕོ་མདུད་དེ་ཡར་སླེབས་འདུག་བས། འགོ་ཚུགས་ས་ཡར་སླེབས་འདུག་མི་འདུག་ལྟ་གི་རེད། And then I'll check, I'll close this slit, and I'll send them through there and check that every time an electron shows up on the screen, the proton got pulled down. ད་དེ་ག་ནང་བཞིན་ངས་འདི་སྒོ་རྒྱག་གི་རེད། སྒོ་རྒྱག་བྱས་ཨ་ནི་གློག་སྡུད་བཏང་དུས་ཙམ་པ་ལ་དེ་ནས་འགྲོ་གི་རེད་བ། དེ་ནས་བཏང་དུས་ཙམ་པ་ལ་དེ་ལ་ཕོག་དགོས་ཀྱི་ཡོད་རེད། དེ་ལ་ཕོག་པ་ནང་བཞིན་ཨ་ནི་ཁོ་དེ་ནས་འགྲོ་དགོས་ཀྱི་ཡོད་བ་སོང་ཙང་དེ་ནས་འགྲོ་བའི་སྐབས་སུ་ལ་ཕོ་མདུད་དེ་མར་སླེབས་འདུག་མི་འདུག་ཡང་ངས་ལྟ་གི་རེད། Okay, so I can do all that and verify that the proton really does move in the direction where the electron went through the slit. བྱས་ཙང་འདི་གི་ཐོག་ནས་ག་རེ་རྙེད་ཐུབ་རེད་ལབ་ཡིན་པས་ན། ག་རེ་མཐོང་ཐུབ་རེད་ལབ་ཡིན་པས་ན། ཤོག་ཁ་གང་ཡང་རུང་བ་གཅིག་ནས་གློག་རྡུལ་ཕྱིན་པའི་སྐབས་སུ་ལ། ཁོ་དང་ཐག་ཉེ་སའི་གི་ཁ་ཕྱོགས་ལ་ཕོ་མདུད་འདི་ཡར་མར་འགུལ་སྐྱོད་བཏང་འདུག་མི་འདུག་བཏང་གི་འདུག་མི་འདུག་ཟེར་ཡ་དེ་ངེད་ཀྱིས་ཨ་ནི་ངེས་ཤེས་ཐོབ་པའི་ཐོག་ནས་ཨ་ནི་ཧ་གོ་ཐུབ་རེད། Okay, so just like in our original experiment, I first do the experiment with only this door open, then I do the experiment with only this door open, and I see what happens. བྱས་ཙང་ད་བརྟག་དཔྱད་དང་པོ་གོ་རིམ་ནང་ལོགས་ངས་ག་རེ་བྱས་སོང་། འདི་གཅིག་པོ་འདི་སྒོ་བརྒྱབ་བྱས་འདི་གཅིག་པོ་ཕྱེ་བྱས་ཨ་ནི་གློག་རྡུལ་བཏང་། ཁོ་ཡར་སླེབས་འདུག་ཡ་བལྟས། འདི་ནས་འདི་སྒོ་བརྒྱབ། འདི་ནས་གློག་རྡུལ་བཏང་། ཁོ་མར་སླེབས་འདུག་ཡ་བལྟས་སོང་། Okay? འདི་བར་དུ་འགྲིག་སོང་། Yes? And then, now I'm going to open both slits, okay, and do the experiment. Now, ད་འདིའི་རྗེས་ལ་ངས་ག་རེ་བྱས་རེད་ལབ་ཡིན་པ་ན། འདི་སྟོང་ཆ་གཉིས་ཀ་སྒོ་ཕྱེ་བ་རེད། སྟོང་ཆ་གཉིས་ཀ་སྒོ་ཕྱེ་བྱས་བརྟག་དཔྱད་བྱེད་དུས། What do you think is going to happen? ཁྱེད་རང་ཚོའི་གི་བསམ་ཚུལ་ལ་ག་རེ་ཡོང་གི་རེད་བསམ་གི་འདུག་འདི། Oh, so the electron will not fall directly behind the screen, but it will fall a little bit lower than normal position. Oh, because of the interaction. Because of the interaction with Okay, but do you think whenever I get a spot on the screen that either the proton will be pulled this way or the proton will be pulled that way? བྱས་ཙང་ད་གཉིས་ཀ་སྒོ་ཕྱེ་བའི་སྐབས་སུ་ལ། གློག་རྡུལ་དེ་རྒྱབ་ཀྱི་དྲ་ཡོལ་སྟེང་ལ་ག་པར་ཕོག་མིན་ལ་མ་ལྟོས་པར་དྲ་ཡོལ་སྟེང་གི་སྟེང་ལ་ཕོག་ཡོད་ན། བྱས་ཙང་ཁྱེད་རང་ཚོ་ག་རེ་ཟེར་གྱི་རེད་ལབ་ཡིན། ག་རེ་ཕོག་ཡོད་ན། འདི་ནང་ལོགས་ཡོད་པའི་ཕོ་རྡུལ་དེ་ཡང་མེད་ན་ཡར་འགྲོ་ཡ། ཡང་མེད་ན་མར་འགྲོ་ཡ་ཅིག་ཡོང་གི་རེད་མ་རེད། Yes. Yes. Okay. So that will happen. In a way, you can think of the proton, even though it's just a single proton, as a kind of observer who's seeing, does the electron go through this slit or does it go through this slit? བྱས་ཙང་ད་འདིའི་ཐོག་ནས་ང་ཚོ་ག་རེ་ཧ་གོ་རེད་ལབ་ཡིན་ན། དེ་ལ་ཡོད་མཁན་དེ་ཕོ་རྡུལ་ཅིག་ཡིན་པ་ཡིན་ན་ཡང་། ཕོ་རྡུལ་རྐྱང་པ་ཅིག་ཡིན་པ་ཡིན་ན་ཡང་ཁོས་གི་ག་རེ་ཧ་གོ་རེད་ལབ་ན། ཁོ་ད་ང་ཚོའི་གི་མ་སོང་ནས་ཨ་ནི་ཧ་གོ་མཁན་དེ། རྟོག་ཞིབ་མཁན་དེ། ལྟ་ཞིབ་མཁན་དེ། ཡུལ་ཅན་དེ་ཆགས་བསྡད་ཡོད་རེད། ཁོས་གི་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་ཙམ་པ་ལ། གློག་རྡུལ་དེ་འདི་ནས་ཕྱིན་ཡོད་དང་འདི་ནས་ཕྱིན་ཡོད་ཟེར་ཡ་དེ་ཁོས་གི་ཧ་གོ་གི་ཡོད་རེད། Now, remember, before I put this proton in here, we got these interference bands, right? We got light, dark, light, dark, light, dark. ཕོ་རྡུལ་དེ་དེ་ལ་མ་བཞག་པའི་གི་སྔོན་ལ་ཨ་ནི་རྒྱབ་ལ་ཨ་ནི་ད་ལྟ་གློག་རྡུལ་དེ་ཚོ་གི་ཕོག་སྟངས་དེ་ང་ཚོ་རི་མོ་དེ་འདྲས་ཅིག་ཡོད། དཀར་ཆ་ཡོད་ས་མེད་ས་ཡོད་ས་མེད་ས་ཡོད་ས་མེད་ས་ལས་ནས་སླེབས་དེ་ཡོད། འདི་ལ་རླབས་ཐབས་ཀྱི་རྣམ་པ་ཟེར་གྱི་ཡོད། རླབས་ཐབས་ཀྱི་གོ་རིམ། རླབས་ཐབས་ཀྱི་རི་མོ། Now, all I've done, I've added this one proton. What do you think this pattern is going to look like? བྱས་ཙང་ད་ངས་ཀྱི་བརྟག་དཔྱད་ནང་ལོགས་གཞན་འགྱུར་བ་གང་ཡང་བཏང་ཡོད་མ་རེད། ཡིན་ན་དེ་ལ་ཕོ་རྡུལ་གཅིག་བཞག་པ་རེད། ཕོ་རྡུལ་དེ་བཞག་པའི་རྒྱུ་མཚན་ལ་བརྟེན་ནས་བརྟག་དཔྱད་ཀྱི་གྲུབ་འབྲས་ཀྱི་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་རེད་བསམ་གྱི་འདུག More electrons at just the back side of this proton. Okay, yeah. ད་ལྟ་ཨི་ཁུང་ཡོད་ས་བྱས་ན། ད་ཅི་red line ཨི་ཁུང་ཡོད་ས་དེ་ལ་ཏོག་ཏོག་ཏོག་ཆགས་རེད། ཨི་ཁུང་ཡོད་ས་གང་ཡོད་ས་བྱས་ན་ཨི་ཀ་ལ་ངོས་ལ་ཏོག་ཏོག་ཏོག། There will be more white spots just directly behind the slits. So this is what it'll look like. དེ་འདྲ་རེད་པས། The interference is entirely gone. བྱས་ཙང་ད་བརྟག་དཔྱད་གྲུབ་འབྲས་བརྟག་དཔྱད་འདི་བྱེད་ཡོང་དུས་ཙམ་པ་ལ་འབྲས་བུ་ག་རེ་རག་གི་རེད་ལབ་ཡིན་པ་ན། དེ་འདྲས་ཅིག་རག་གི་རེད་ད། འདི་ལབ་དུས་ཙམ་པ་ལ་ཁྱེད་རང་གིས་ཕོ་རྡུལ་གཅིག་བཞག་པའི་གི་རྒྱུ་མཚན་ལ་བརྟེན་ནས་ རླངས་ཐབ་ཀྱི་རྣམ་པ་ཞིག་འདུག་འདི་རྦད་དེ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་ཡོད་རེད། ཡལ་འགྲོ་གི་ཡོད་རེད། And in fact, you get most of the electrons here and they just fall off this way and they fall off this way if you just close this slit and collected electrons, and then closed that slit and collected electrons and added them together, this is what you would get. བྱས་ཙང་། དེའི་གི་དཀྱིལ་མ་གི་ཁུལ་ལ་མང་ཤོས་ཡོད་དུས་ངས། དེ་ནས་ཕར་འགྲོ་དུས་ཙམ་པ་ལ་ཉུང་རུ་ཉུང་རུ། དེ་ནས་མར་འགྲོ་དུས་ཉུང་རུ་ཉུང་རུ་ཡོད་མཁན་ཅིག་བབས་ཀྱི་རེད། རག་གི་རེད། འདི་ག་རེ་དང་གཅིག་པ་ཆགས་ཀྱི་རེད་ལབ་ཡིན་པས་ན། ཁྱེད་རང་འདིའི་སྔོན་ལ་ཤོག་ཁ་གཅིག་གཅིག་པུ་ཤོག་ཁ་འདི་སྒོ་ཕྱེ་ནས་གློག་རྡུལ་མང་པོ་ཞིག་བཏང་། རིང་པོ་ཅིག་ཆགས་ཡོད། ཤོག་ཁ་འདི་བཀག་འདི་གཅིག་པུ་སྒོ་ཕྱེ་བྱས་ཨ་ནི་གློག་རྡུལ་བཏང་དུས་ཙམ་པ་ལ་དེ་འདྲའི་རིང་པོ་ཅིག་ཆགས་ཡོད་རེད་བ། འདི་གཉིས་གཉིས་བསྡོམས་པའི་གི་བསྡོམས་ཐོབ་འདི་ག་འདྲས་ཆགས་ཀྱི་རེད་ལབ་ན་འདི་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། བྱས་ཙང་ད་འདི་ག་རེ་དང་གཅིག་པ་ཆགས་རེད་ལབ་ཡིན་པ་ན་ཤོག་ཁ་གཅིག་མི་ཤེས་ཨ་ནི་ཁ་མ་ཕྱེ་བའི་སྐབས་སུ་ལ་གློག་རྡུལ་གྱི་རྒྱའི་དོད་ཐང་དང་ཨ་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། So, your mind should be blown right now. མགོ་དེ་སུ་སྦོས་ཡོད་པའི་གི་ད་ཚོད་དཔག་བྱེད་ཀྱི་ཡོད་ཁྱོད་ཚོ། Okay, and some people asked about the observer, whether the observer is central to quantum mechanics. You can think of, in a way, this single particle as a kind of observer observing the electron, and we see when it's present, it has an effect and changes the behavior of the electron. བྱས་ཙང་ད་ཁ་ཤས་ཀྱི་དྲི་བ་གི་ནང་ལོགས་ལ་ཚད་རྡུལ་དངོས་ཁམས་རིག་པའི་གི་ནང་ལོགས་ལ་ཨ་ནི་ལྟ་ཞིབ་མཁན་གྱི་ཨ་ནི་བྱེད་ལས་ག་རེ། ལྟ་ཞིབ་མཁན་ཟེར་ཡ་དེ་གལ་ཆེན་པོ་རེད་མ་རེད། ད་རྟོག་ཞིབ་མཁན་ཟེར་གྱི་ཡོད་དེ་དེ་དྲི་བ་སླེབས་སོང་བ། བྱས་ཙང་ད་བསམ་ཚུལ་འདི་དང་དྲི་བ་འདི་ལ་གཞི་བཞག་ཅིག་ང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། བརྟག་དཔྱད་ཀྱི་གོ་རིམ་དེའི་གི་ནང་ལོགས་ལ། ལྟ་ཞིབ་མཁན་ཟེར་གྱི་ཡོད་ནི་རེད། རྟོག་ཞིབ་མཁན་ཟེར་གྱི་ཡོད་ནི་རེད། གློག་རྡུལ་འགྲོ་སའི་གི་ལམ་ཁ་ཧ་གོ་མཁན་འདི། ཕོ་རྡུལ་གཅིག་ཡིན་པའི་སྐབས་སུ་ཡིན་པས་ན་ཡང་འདིའི་གི་འབྲས་བུ་ལ་ག་རེ་ཡོང་གི་ཡོད་རེད་ལབ་ཡིན་པས་ན་གྲུབ་འབྲས་རྩ་བ་ཉིད་ནས་ཨ་ནི་འགྱུར་འགྲོ་གི་ཡོད་རེད། གོ་ཤེས་སོང་། ད་ཅི་ཨ་ནི་རླངས་ཐབ་ཀྱི་ཨ་ནི་རང་བཞིན་ཡོད་དེ་ངས་འདི་རྩ་བ་ཉིད་ནས་མེད་པ་ཞིག་བྱས་ཨ་ནི་གནས་སྟངས་འདི་ཆགས་འགྲོ་གི་ཡོད་རེད། But what you know, because you've been studying it, is that to really be a conscious observer, you need a brain that's very complicated. You need all kinds of neurons. You need a lot of machinery in your head. And here, all we have is one single proton. བྱས་ཙང་ནམ་རྒྱུན་ང་ཚོ་ལྟ་ཞིབ་མཁན་དང་རྟོག་ཞིབ་མཁན་ཨ་ནི་ཡུལ་དང་ཡུལ་ཅན་ཡུལ་ཅན་ཟེར་ཡ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཤེས་པས་ཀྱིས་ཟིན་པའི་གི་ཡུལ་ཅན། ཤེས་པ་ཟེར་ཡོང་དུས་ཙམ་པ་ལ་ཨ་ནི་མགོ་རྙོག་པོ་གི་ཀླད་པ་མགོ་བདེ་མཁན་གྱི་ད་དེ་འདྲས་ཅིག་ལ་ཨ་ནི་ང་ཚོ་གི་ལྟ་ཞིབ་མཁན་ཟེར་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ནམ་རྒྱུན་ལྟ་ཞིབ་མཁན་གྱི་གོ་དོན་འདི་རེད། ད་ད་ལྟ་ལྟ་ཞིབ་མཁན་ཟེར་གྱི་ཡོད་ནི་རེད། ཡུལ་ཅན་ཟེར་གྱི་ཡོད་ནི་རེད། འདི་སུ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕོ་རྡུལ་ཆུང་ཆུང་ཅིག་མི་ཤེས་ཡོད་མ་རེད། ཁོ་ཡོད་པ་ཙམ་གཅིག་གིས་ཨ་ནི་བརྟག་དཔྱད་ཀྱི་གྲུབ་འབྲས་ཆ་ཚང་ཞིག་འགྲོ་གི་ཡོད་རེད། མ་འདྲ་བ་ཆགས་འགྲོ་གི་ཡོད་རེད། So it's not really clear that the notion of observation is the important one here. It's really the fact that the electron interacts with the proton. བྱས་ཙང་ད་གནས་སྟངས་འདིའི་སྐབས་སུ་ལ་ལྟ་ཞིབ་མཁན་ཟེར་ཡ་འདི་དགོས་མེད་ཀྱི་ཨ་ནི་གནས་སྟངས་སྐད་ཆ་འདི་འདི་ཙམ་ཅིག་ཨ་ནི་ཕལ་ཆེར་ད་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ད་ལྟ་ག་རེ་ཡིན་པ་དངོས་གནས་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། དེ་ལ་ཡོད་པའི་གི་ཕོ་རྡུལ་འདི་དང་དེ་ནས་འགྲོ་འདི་གཉིས་ཀྱི་གློག་རྡུལ་འདི་གཉིས་གཉིས་ཀྱི་བར་གྱི་ཨ་ནི་འབྲེལ་བ་འགྲོ་སྟངས་གཅིག་གི་ཐོག་ནས་ཨ་ནི་ཤུགས་རྐྱེན་ཆེན་པོ་འདི་ཆགས་འགྲོ་གི་ཡོད་རེད། In quantum mechanics, and not in the physics that came before, when two particles interact, they become physically united together in a way that's new, that was called entanglement. བྱས་ཙང་ད་ཚད་རྡུལ་དངོས་ཁམས་རིག་པ་མ་བྱུང་བའི་སྔོན་གྱི་དངོས་ཁམས་ཚན་རིག་འདི་ཚོའི་ནང་ལོགས་ལ་སྐད་ཆ་འདི་ཡོད་མ་རེད། ཡིན་པ་ན་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ག་རེ་ཡོང་གི་ཡོད་རེད་ལབ་ཡིན་ན་དེ་འདྲའི་གི་ཨ་ནི་དངོས་པོ་གཉིས་དངོས་པོ་ཕྲ་མོ་གཉིས་ཨ་ནི་འདུག་སེ་བྱས་ཨ་ནི་མཉམ་དུ་འཕྲད་པའམ་མཉམ་དུ་བྱ་བ་བྱེད་ཡོང་དུས་ཙམ་པ་ལ་ཁོང་ཚོའི་གི་བར་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཅིག་གྲུབ་ཀྱི་ཡོད་རེད། འབྲེལ་བ་འདི་གི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཨེན་ཊེང་གལ་མེན་ཊི་ཟེར་གྱི་ཡོད་རེད། བྱས་ཙང་ད་འདི་ལ་ང་ཚོ་འཛིང་ཐབ་ལབ་ཡ་དེ་འདྲས་བསྒྱུར་ཡོད་རེད། ད་འཛིང་སྒྲིལ་ལབ་ཡ་དེ་འདྲས། The scientist who came up with the name entanglement was Erwin Schrödinger. And Schrödinger said that it is entanglement that forces quantum mechanics to be unlike any physical theory that came before it. བྱས་ཙང་ད་ཨེན་ཊེང་གལ་མེན་ཊི་ཟེར་ཡ་འཛིང་པ་ཟེར་ཡ་འདི་གི་ཐ་སྙད་དང་པོ་བེད་སྤྱོད་བྱེད་ལེན་མཁན་སུ་རེད་ལབ་ཡིན་པས་ན་ཨར་ཝིན་ཤྲོ་ཌིན་གར་ཟེར་ཡ་གི་ཚན་རིག་པ་དེ་རེད། བྱས་ཙང་ཁོས་ག་རེ་ལབ་ཡོད་རེད་ལབ་ཡིན་པས་ན། དེ་འདྲའི་གི་ཨ་ནི་དངོས་པོ་ཕྲ་མོ་གཉིས་ཀྱི་བར་ལ་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་འཛིངས་པ་ཟེར་གྱི་ཡོད་ན་རེད། ཨེན་ཊེང་གལ་མེན་ཊི་ཟེར་ཡ་དེ་འདྲའི་གི་འབྲེལ་བ་གྲུབ་ཡོང་དུས་ཙམ་པ་ལ། འབྲེལ་བ་འདི་གྲུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དངོས་པོ་འདི་གི་རྣམ་འགྱུར་སྟོན་བཞག་རྒྱུ་འདི་ཨ་ནི་དངོས་པོ་གཞན་དང་གཞན་རྣམ་འགྱུར་གཞན་དང་ཨ་ནི་རྩ་བ་ཉིད་ནས་ཨ་ནི་མ་འདྲ་བ་འདི་ཆགས་འགྲོ་གི་ཡོད་རེད། བྱས་ཙང་ཚད་རྡུལ་དངོས་ཁམས་རིག་པའི་གི་ཨ་ནི་ད་མཐར་ཐུག་གི་ཐུག་ས་མ་འདྲ་བའི་གི་གནས་ཚུལ་ཚང་མ་ཡོང་སའི་གི་གནས་སྟངས་འདི་དེ་ལ་ཐུག་ཡོད་རེད་ལབ་ཅིག་ལབ་ཡོད་རེད་ཟེར། Now, once the two particles become entangled, you can't think of them anymore as each being separate from the other. བྱས་ཙང་འདི་འདྲའི་གི་ཨ་ནི་རྡུལ་གཉིས་ཨ་ནི་འཛིངས་པའམ་ཨ་ནི་ཨེན་ཊེང་གལ་ཆགས་སོང་ན། ཨ་ནི་དེ་གཉིས་གཉིས་ཨ་ནི་ད་དེ་ནས་བཟུང་ཨ་ནི་ཁོ་གཉིས་གཉིས་རྡུལ་ཐ་དད་གཉིས་ཡིན་པའི་གི་ཨ་ནི་ངོ་བོ་དེ་བརླག་འགྲོ་གི་ཡོད་རེད། ཁོ་གཉིས་གཉིས་རྡུལ་ཐ་དད་གཉིས་ཡིན་པ་ཨ་ནི་ཁྱེད་རང་གིས་ད་འཛིན་ཡ་ཡོད་མ་རེད་ཟེར་གོ་ད། And you might think you must be able to separate them by just taking them very, very far apart in space. So suppose I take the electron and put it on a plane and fly it to New York and leave the proton here. You might think, well, at least at the end, they've become separated. བྱས་ཙང་ད། ཁོ་གཉིས་གཉིས་ཨ་ནི་ད་ལྟ་འདུག་སེ་བྱས་བྱས་ཨ་ནི་འཛིངས་པ་བྱས་བྱས་རྣམ་འགྱུར་སྟོན་དུས་ཡིན་ན་ཨ་ནི་ཐག་རིང་པོ་ཕར་དབྱེ་བ་ཕྱེ་སོང་ན་ཨ་ནི་ཁོ་གཉིས་ལོགས་ཀ་ཆགས་འགྲོ་གི་རེད་བསམ་ཡ་དེ་འདྲས་བསམ་སྲིད་ཀྱི་རེད་བ། དཔེ་ཆ་བཞག་ན་གློག་རྡུལ་འདི་ཚུར་ལེན་བྱས་གནམ་གྲུ་ནང་ལ་བཞག་བྱས་ནིའུ་ཡོག་ལ་འཁྱེར་ཕྱིན། ཕོ་རྡུལ་འདི་དེ་ལ་བཞག་བཞག་ན་ཨོ་ད་ཁོ་གཉིས་ཁ་བྲལ་ཚར་ཡིན་བསམ་ཡ་གི་ཨ་ནི་ལོགས་ཀ་རེད་བསམ་ཡ་གི་ཁྱེད་རང་ཚོ་བསམ་བློ་བཏང་སྟངས་འདི་འཁོར་སྲིད་ཀྱི་རེད། But according to quantum mechanics, it doesn't matter how far apart they are, they remain entangled, and you can't understand each one physically without taking into account the other one. ཡིན་ན་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོད་ན། དེ་འདྲའི་གི་ཆོས་ཅན་གང་ཡང་རུང་བ་གཉིས། རྡུལ་གཉིས་ཨ་ནི་འཛིངས་པ་ཟེར་ཡ་འདིའི་གི་ཨ་ནི་ཁྱད་ཆོས་དེ་གྲུབ་ཚར་སོང་ན། ཁོ་གཉིས་གཉིས་ཐག་རིང་ཐུང་ག་ཚོད་ཙམ་དབྱེ་བ་ཕྱེ་མིན་ལ་མ་ལྟོས་པ། ཁོ་གཉིས་གཉིས་ཀྱི་བར་གྱི་རྒྱང་ཐག་དེ་ཆེ་ཆུང་ག་ཚོད་ཙམ་ཡོད་མིན་ལ་མ་ལྟོས་པ། ཁོ་གཉིས་གཉིས་ཀྱི་ཨ་ནི་འབྲེལ་བ་དེ་རྩ་བ་ཉིད་ནས་མེད་པ་ཆགས་ཡ་ཡོད་མ་རེད། གོ་སོང་ཟེར། འཛིངས་པའི་གི་གནས་སྟངས་འདི། ཨེན་ཊེང་གལ་མེན་ཊི་གི་གནས་སྟངས་འདི་ག་དུས་ཡིན་པས་ན་ཡང་དུས་ནམ་ཡང་ཨ་ནི་མཉམ་དུ་བསྡད་བསྡད་ཀྱི་ཡོད་རེད། ཐག་རིང་ཐུང་ག་ཚོད་ཙམ་ཡིན་མིན་མ་ལྟོས་པ་ཁྱད་པར་འགྲོ་གི་ཡོད་མ་རེད། So I started out by saying that the picture of an atom as a kind of solar system with these planets isn't really right, because the nucleus and all of the electrons are completely entangled with each other, and we can't think of them as just each being in their own little place acting on its own. བྱས་ཙང་ད་ད་གིན་ཨ་ནི་རྡུལ་ཕྲན་ཟེར་ཡ་འདི་ཨ་ནི་ང་ཚོ་གི་ཉི་མའི་གི་ཁྱིམ་རྒྱུད་ནང་བཞིན་གློག་རྡུལ་དེ་ཚོ་གཟའ་དེ་ཚོ་ནང་བཞིན་འདུག་སེ་སྐོར་ར་སྐོར་དེ་གཉིས་ལོགས་ཀ་ཡིན་པ་གི་ལྟད་མོ་རི་མོ་བྲིས་སྟངས་སྟོན་སྟངས་འདི་ཨ་ནི་གོ་ནོར་ཐེབས་ཡ་གི་ཉེན་ཁ་ཡོད་རེད། འདི་ནོར་རེད་ཟེར་ཡ་འདི་ག་ཅི་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། རྡུལ་ཕྲན་ཟེར་ཡ་འདི་གྲུབ་ཚར་བའི་གི་རྗེས་ལ་འདི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཆ་དེ་ཚོ་ཚང་མ་ཨ་ནི་ཨེན་ཊེང་གལ་ཆགས་བསྡད་ཡོད་རེད། འཛིང་ཐེབས་བསྡད་ཡོད་རེད། གོ་ཚོད་སོང་། བྱས་ཙང་འདི་ཙམ་པ་ཁོང་ཚོ་ཚང་མ་འདི་ཆ་ལོགས་ཀ་འདི་རེད་ད། ཁོ་ལོགས་ཀ་འདི་རེད་ད་ཟེར་ལབ་བྱས་ཨ་ནི་ཕན་ཚུན་དབྱེ་བ་ཕྱེ་ཡ་ཡོད་པ་ཡོད་མ་རེད། Now, you might think this makes for a good story, but can I go into a laboratory and check and see whether these very distant particles are still entangled with each other? ཡིན་ན་ཡང་ད་ཁྱེད་རང་ཚོ་འདི་བསམ་སྲིད་རོགས། ང་ཚོ་བརྟག་དཔྱད་ཀྱི་ནང་ལོགས་ལ་ཕྱིན་བྱས། བརྟག་དཔྱད་ཁང་གི་ནང་ལོགས་ལ་ཕྱིན་བྱས་འདི་འདྲའི་འཛིང་ཐེབས་པའི་གི་ཨ་ནི་རྡུལ་གཉིས་ཨ་ནི་རྦད་དེ་རྒྱང་ཐག་རིང་པོ་ཞེ་པོ་ས་ལ་ཕར་དབྱེ་བ་ཕྱེ་བྱས། ད་དུང་ཁོ་གཉིས་གཉིས་ཀྱི་བར་ལ་ཨ་ནི་འཛིང་ཐེབས་པའི་གི་འབྲེལ་བ་དེ་གནས་ཀྱི་འདུག་དང་མི་འདུག་ཨ་ནི་བརྟག་དཔྱད་བྱེད་ཐུབ་ཀྱི་རེད་བསམ་ཡ་འདི་བསམ་བློ་འཁོར་གྱི་རེད་བ། And it turns out this was only discovered by John Bell in 1964, 1963, that there are experiments whose outcomes can only be explained if the particles that are very far apart are still entangled. བྱས་ཙང་ད་རྗེས་ལ་བརྟག་དཔྱད་ཀྱི་ནང་ལོགས་ལ་བརྟག་དཔྱད་དངོས་སུ་བྱེད་ཐུབ་ཡ་དེ་ག་དུས་བྱེད་ཐུབ་ཡོད་རེད་ཟེར་ལབ་ཡིན་པས་ན། 1963 དང་64་གི་བར་ལ་ཚན་རིག་པ་ཇོན་བེལ་ཟེར་ཡ་འདི་གིས་བྱས་པ་རེད། འདི་གིས་ཨ་ནི་བརྟག་དཔྱད་དེ་འདྲས་བྱས་བྱས་བརྟག་དཔྱད་འདིའི་ནང་ལོགས་ལ་བྱུང་བའི་གི་འབྲས་བུ་དེ་ཚོ་འགྲེལ་བཤད་རྒྱག་ག་འགྲོ་དུས་ཙམ་པ་ལ། དེ་འདྲས་ཀྱི་ཨ་ནི་འཛིང་ཐེབས་པའི་གི་རྡུལ་གཉིས་དེ་རྒྱང་ཐག་རིང་ཐུང་ག་ཚོད་ཅིག་གི་རྒྱང་ཆོད་མིན་ལ་མ་ལྟོས་པ། བར་ཆོད་མིན་ལ་མ་ལྟོས་པ། ཨ་ནི་ཁོ་གཉིས་གཉིས་ད་དུང་ཡང་འཛིང་ཐེབས་པའི་གི་གནས་སྟངས་དེ་མ་བཞག་པ་ཡིན་པས་ན། བརྟག་དཔྱད་ཀྱི་གྲུབ་འབྲས་དེ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་རྒྱང་གི་ག་ཚོད་ཆོད་དེ་ཡོད་པ་ཡིན་པས་ན། ད་དུང་ཨ་ནི་རྡུལ་འདི་གཉིས་གཉིས་ཨ་ནི་འཛིང་ཐེབས་པའི་གི་རང་བཞིན་དེ་གནས་དེ་ཡོད་རེད་ཟེར་གྱི་ཡོད་རེད། So, even though, was that a question? Yeah. So when two particles become entangled? Yes. When? When, yeah. Whenever they interact. ག་དུས་འཛིང་ཐེབས་ཀྱི་རེད་ལབ་པ་ཡིན་ན། ཁོ་གཉིས་གཉིས་ཀྱི་བར་ལ་ཨིན་ཊར་ཨེཀ་ཊི་ལབ་དུས་ཙམ་པ་ལ་འབྲེལ་བ་ཅིག་ག་དུས་གྲུབ་པ་ཡིན་པས་ན། འདི་ནས་བཟུང་བྱས་འབྲེལ་བ་ཅིག་གྲུབ་ཚར་སོང་ན་ཨ་ནི་ཁོ་གཉིས་འཛིང་ཐེབས་བསྡད་ཀྱི་ཡོད་རེད་ལབ་རེད། When, for example, if you give an example of interaction, what kind of examples you can have? I'm now entangled with the board. བྱས་ཙང་ངས་ཀྱི་འདི་ལ་ཅིག་ཞུས་སོང་བ། ད་ང་གཉིས་གཉིས་འབྲེལ་བ་ཅིག་གྲུབ་པ་རེད། དཀར་པང་དེ་མཉམ་དུ། Any case where what one particle does depends upon where the other particle is, that's going to be an interaction that leads to entanglement. བྱས་ཙང་ད་འབྲེལ་བ་ཟེར་དུས་ཙམ་པ་ག་རེ་ལབ་ཡོད་རེད་ཟེར་བ་ན། རྡུལ་གཉིས་ཨ་ནི་གཅིག་གི་ཨ་ནི་བྱེད་ལས་ལ་གཞན་པ་དེ་གི་ཤུགས་རྐྱེན་སྤྲད་ཡ་གི་ཨ་ནི་འབྲེལ་བ་ཅིག་གྲུབ་སོང་ན། གཅིག་གི་བྱེད་ལས་རྣམ་འགྱུར་འབྲས་བུ་ལ་ཁྱད་པར་བྱེད་མཁན་གྱི་ཨ་ནི་འབྲེལ་བ་ཅིག་གྲུབ་སོང་ན། རྡུལ་གཉིས་ཀྱི་བར་ལ་གོ་ཚོད་སོང་། ཨ་ནི་འདི་ནས་བཟུང་བྱས་ཨ་ནི་འདི་ཚོ་ལ་ཨ་ནི་རྡུལ་གྱི་འབྲེལ་བ་ཨིན་ཊར་ཨེག་ཤན་ཟེར་གྱི་རེད། བྱས་ཙང་འདི་འདྲའི་འབྲེལ་བ་ཅིག་གྲུབ་ཕྱིན་ཆད་ལ་ཨ་ནི་རྡུལ་དེ་གཉིས་ཀྱི་བར་ལ་ཨ་ནི་འབྲེལ་བ་དེ་དུས་ནམ་ཡང་གནས་བསྡད་ཀྱི་རེད་ཟེར་གྱི་ཡོད་རེད་ད། Let's take, there are lots of questions. དྲི་བ་མང་པོ་འདུག་ཨ། ཡ་གཅིག་ཡིན་ད། ད་ལྟ་ང་ཚོ་གི་ཨིན་ཊེང་གལ་ཆགས་པ་དང་ཟེར་བ་ཁག་དང་པོ་བཞག་པ་ཡིན་ཏེ་ན། གཅིག་ཕོ་རྡུལ་ཡིན་པ་གཅིག་མོ་རྡུལ་རེད་བ། ཁོ་རང་གཉིས་གཅིག་ཨ་རི་ཕ་གིར་བསྡད་བཞག་པ་ཡིན་ན་གཅིག་ཕོ་རྡུལ་ཕ་གིར་བཞག་གཅིག་མོ་རྡུལ་བསྡད་བཞག་རེད་བ། ད་ཕ་གིའི་ཕོ་རྡུལ་དེ་ཕོ་རྡུལ་རང་རེད་དམ་མ་རེད། དེ་ཕོ་རྡུལ་ཡིན་ཟེར་ན་མོ་རྡུལ་དང་ཚུར་སྦྱར་ཡ་དང་ཕོ་རྡུལ་ཕོ་རྡུལ་ལྡོག་ཡ་བྱ་བ་བྱེད་ཀྱི་རེད་བ། དེ་ཕ་གིའི་དེ་གི་ཕོ་རྡུལ་གཅིག་ལྡོག་གི་ཡོད་ན་དེ་གི་མོ་རྡུལ་དེ་གི་ཡང་ད་ལྟ་ཕོ་རྡུལ་གཅིག་ཕར་ལྡོག་གི་རེད་པས། ང་ཚོ་མོ་རྡུལ་ཡིན་ན་ཕོ་རྡུལ་ཚུར་འཐེན་གྱི་རེད་བ། ཨ་ཊེག་བྱེད་ཀྱི་རེད་བ། བྱས་ཙང་གལ་ཏེ་ཁོ་ཕོ་རྡུལ་གྱི་ངོ་བོ་གནས་ཀྱི་རེད་དམ་མ་རེད། གལ་ཏེ་གནས་སོང་ན་ཕོ་རྡུལ་ཕོ་རྡུལ་ཕར་ལྡོག་པ་ནང་བཞིན་འདི་མོ་རྡུལ་དེ་ཕོ་རྡུལ་དེ་ལྡོག་གི་རེད་པས། གང་ཡིན་ཟེར་ན་ཁོ་གཉིས་གཅིག་ལ་གནོན་ཤུགས་སྤྲད་ན་གཅིག་གནོན་ཤུགས་གཅིག་པ་འཕྲད་དགོས་རེད་པ། Acha, acha. Okay, so when we talk about this, the entanglement of this proton and the electron, so if we separate them and if we put that electron in New York and have this proton in India, so when you say they are entangled, does it mean that this proton remains proton, when the entanglement happens, does the proton or the identity of the proton remains proton, or it turns into something else? No, it's still a proton, but it will be sensitive, the way it behaves will be sensitive to what happens to the electron that's in New York. རྒན་ལགས་སོ་འདིར་ད་ཕོ་རྡུལ་གཅིག་དང་གློག་རྡུལ་གཅིག་ཨ་ནི་འཛིང་ཐེབས་རེད་ཟེར་དུས་ཙམ་པ་ལ་ཁོང་གཉིས་གཉིས་ཀྱི་བར་ལ་འཛིང་ཐེབས་པའི་གི་འབྲེལ་བ་དེ་གྲུབ་རེད་ཟེར་དུས་ཙམ་པ་ལ་ཕོ་རྡུལ་དེ་གློག་རྡུལ་འགྱུར་རེད་ཟེར་གྱི་ཡོད་མ་རེད། གློག་རྡུལ་དེ་ཕོ་རྡུལ་འགྱུར་རེད་ཟེར་གྱི་ཡོད་མ་རེད་ད། ཡིན་ན་ཡང་ཁོང་གཉིས་གཉིས་ཀྱི་འབྲེལ་བ་དེ་གྲུབ་རེད་ཟེར་དུས་ཙམ་པ་ལ་གྲུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཕོ་རྡུལ་དེ་གི་སྟེང་ལ་ཁྱེད་རང་གིས་བྱ་བ་བྱས་པ་ཡིན་པ་ན། བྱ་བ་བྱས་ནས་འབྲས་བུ་ག་རེ་མཐོང་མ་མཐོང་ཟེར་ཡ་འདི་ཕོ་རྡུལ་འདི་ཙམ་མ་ཡིན་པར་དེ་ལ་ཡོད་པའི་གི་གློག་རྡུལ་འདི་ལ་རག་ལས་ཀྱི་ཡོད་ད། གློག་རྡུལ་འདི་གི་སྟེང་ལ་བྱ་བ་ཅིག་བྱས་པ་ཡིན་པས་ན་ཁྱེད་རང་རྣམ་འགྱུར་ག་རེ་མཐོང་མ་མཐོང་ཟེར་ཡ་འདི་གློག་རྡུལ་འདི་གཅིག་པོ་ཙམ་མ་ཡིན་པར་ཕར་ལ་ཡོད་པའི་གི་ཕོ་རྡུལ་འདི་ལ་ཡང་ཨ་ནི་འབྲེལ་བ་ཆགས་བསྡད་ཡོད་ད། བྱས་ཙང་གཅིག་གི་སྟེང་ལ་བྱ་བ་བྱས་པའི་གི་འབྲས་བུ་འདི་ལ་ཨ་ནི་གཅིག་འདི་ལ་རག་ལས་པ་མ་ཡིན་པར་གཉིས་ཀ་ལ་རག་ལས་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་གཉིས་ཀྱི་བར་ལ་ཨ་ནི་འཛིང་པའི་གི་འབྲེལ་བ་འདི་ད་དུང་ཡིན་པས་ན་གྲུབ་བསྡད་འདུག་ཟེར་གྱི་ཡོད་ད། There were more questions. More questions? There were more questions before. Okay. There were several people. ངས་ཆུ་ཅིག་ནང་དེ་ལ་ཆུ་ཅིག་བཞག་དེ་ནས་སྣུམ་ཅིག་བླུགས་ན། བྱས་ནས་སྣུམ་འདི་རང་ཅག་ཚུར་ཡར་བཏོན་ཏེ་ད་ཁོ་རང་འབྲེལ་བ་གྲུབ་རོགས་ནི། ནི་རླབས་མང་པོ་ཆགས་རོགས། དེ་སྣུམ་འདི་རང་ཅག་ཡར་བཏོན། ཐོན་ནས་ར། ཨ་རི་ལ་ཕར་འཁྱེར་འགྲོ། ཨ་ནི་ཕ་གི་སྣུམ་འདི་ཕར་འགུལ་སྐྱོད་བཏང་ན་དེ་ཆུ་དེ་ནི། དེ་ལ་འབྲེལ་བ་གྲུབ་ཀྱི་འདུག་མ་རེད། Can we have that kind of entanglement effect on grosser level of physical objects like water and oil? For example, if we try to interact or mix oil and water, and if we separate them and take oil to the New York and keep water here, and if you do something or create wave on the water here, do we see waves or some effect on the oil over there? I see. The oil and the water, anything can become entangled with anything else. བྱས་ཙང་ཨ་ནི་སྣུམ་དང་ཆུ་ཙམ་མ་ཟད། དངོས་པོ་གང་ཡང་རུང་བ། དངོས་པོ་གང་ཡང་རུང་བ་ཡིན་ཕྱིན་ཆད་དངོས་པོ་གཞན་གང་ཡང་རུང་བ་དང་མཉམ་དུ་ཨ་ནི་འཛིང་ཐེབས་ཆོག་གི་རེད། But the observable effects of entanglement are very, very subtle. ཡིན་ན་ཡང་དངོས་པོ་འདི་ག་ཚོད་རགས་པ་དེ་ཚོད་ཅིག་གིས་འདིའི་སྟེང་ལ་འཛིང་ཐེབས་པའི་གི་རྣམ་འགྱུར་མངོན་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། Through all of human history, no one noticed the sorts of phenomena that require entanglement until after John Bell did his work until the 1960s and 70s. 1960དང་70གི་ནང་ལོགས་ལ་ཨ་ནི་ཇོན་བེལ་གྱི་རྟོག་ཞིབ་བྱུང་བའི་གི་ཨ་ནི་ཤེས་བྱ་དེ་ཚོ་འགྲེལ་བཤད་རྒྱག་ཡ་ལ་ཨ་ནི་ད་ལྟ་འཛིང་ཐེབས་པའི་entanglement་ཟེར་ཡ་འདི་གི་ཨ་ནི་འགྲེལ་བཤད་དེ་དགོས་ཀྱི་ཡོད་པ་ཧ་མ་གོ་བའི་སྔོན་ལ་འགྲོ་བ་མིའི་གི་ཨ་ནི་བྱུང་རིམ་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་entanglement་ཟེར་ཡ་འཛིང་ཐེབས་པའི་གི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད། ཚོར་གྱི་ཡོད་མ་རེད། ག་ཅི་ནི་ཤུགས་རྐྱེན་དེ་ཆུང་དྲགས་པའི་རྒྱུ་མཚན་ལ་བརྟེན་ནས། So, and let me give you a very, very strange thing about this connection. It cannot be used to send signals. བྱས་ཙང་ད་འདི་གཉིས་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད་ཟེར་རོ། ཡིན་ན་འབྲེལ་བ་འདི་བེད་སྤྱོད་བྱས་ནས་གནས་ཚུལ་ཟེར་རོ། གནས་ཚུལ་བརྡ། གནས་ཚུལ་གྱི་བརྡ་ཕར་ཚུར་བཏང་ཡ་ལ་ཨ་ནི་འབྲེལ་བ་འདི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། So if I were to create a wave in the water in New York, and you would suddenly see a wave in the oil in India, then clearly I could send you a message by that means. So that can't be the kind of thing that happens. བྱས་ཙང་གནས་ཚུལ་བཏང་ཐུབ་མ་རེད་ཟེར་དུས་ཙམ་པ་ལ་ག་ལབ་ཡོད་རེད་ལབ་ཡིན་པས་ན། ཁྱེད་རང་གིས་དེ་ལ་ཡོད་པའི་གི་སྣུམ་འདི་ལ་དཀྲུག་དཀྲུག་བཏང་བྱས། ཨ་ནི་ནིའུ་ཡོག་ལ་ཡོད་པའི་གི་ཆུ་འདི་ལ་ཨ་ནི་དཀྲུག་དཀྲུག་ཐེབས་ལ་ཡོད་དེ་འདྲས་ཨ་ནི་མཐོང་ཡ་མཐོང་ཐུབ་མ་རེད། འདི་མཐོང་ཐུབ་ཀྱི་མེད་པ་མཐོང་ཐུབ་ཀྱི་ཡོད་ན་ཨ་ནི་འདི་ལ་ཨ་ནི་གནས་ཚུལ་འགྲོ་བའི་གི་ཨ་ནི་རྟགས་སྟོན་གྱི་ཡོད་རེད། བྱས་ཙང་གནས་ཚུལ་བཏང་ཡ་ལ་བེད་སྤྱོད་བྱེད་ཐུབ་ཀྱི་རེད། དེ་འདྲས་ཡོང་གི་ཡོད་མ་རེད། And exactly because you can't use it to send signals, many physicists don't want to believe there really is any connection. But there are phenomena you cannot explain without the connection. བྱས་ཙང་ད་གནས་ཚུལ་བཏང་ཐུབ་མེད་པའི་རྒྱུ་མཚན་ལ་བརྟེན་ནས། བརྡ་བཏང་ཐུབ་མེད་པའི་རྒྱུ་མཚན་ལ་བརྟེན་ནས་དངོས་ཁམས་ཚན་རིག་པ་ཁ་ཤས་ག་ལབ་ཀྱི་ཡོད་རེད་ལབ་པ་ཡིན་པ་ན། འདི་འདྲས་ཀྱི་ཨ་ནི་འཛིང་ཐེབས་པའི་ཟེར་ཡ་གི་འབྲེལ་བ་འདི་ཁོ་རང་འབྲེལ་བ་འདི་ཡོད་མ་རེད་ཟེར་གྱི་ཡོད་རེད། འབྲེལ་བ་འདི་འདྲས་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད། ག་ཅི་གནས་ཚུལ་བཏང་ཐུབ་ཀྱི་ཡོད་མ་རེད་བ། སྐད་ཆ་བཤད་ཐུབ་ཀྱི་མི་འདུག་བ། བྱས་ཙང་ཐུབ་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཟེར་ལ་རེད། ཨ་ནི་དངོས་པོ་ཕྲ་མོ་འདི་འདྲས་ཀྱི་གནས་ཚུལ་ཁ་ཤས་ཀྱི་ནང་ལོགས་ལ་འདི་འདྲས་ཀྱི་འབྲེལ་བ་དེ་མ་བཞག་པ་ལ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཡ་ཡོང་གི་ཡོད་རེད་པས་ཟེར་ན། འགྲེལ་བཤད་རྒྱག་མ་ཐུབ་ཡ་གི་ཨ་ནི་གནས་སྟངས་མང་པོ་རྙེད་ཡོང་གི་ཡོད་རེད། Now, you might wonder if there's a connection, why it can't possibly be used to send signals, but you're going to have to wait for tomorrow to find out. དེ་འདྲའི་གི་འབྲེལ་བ་ཅིག་ཡོད་བ། འབྲེལ་བ་ཅིག་ཡོད་བ་གང་ཞིག་ལ་འབྲེལ་བ་འདི་བེད་སྤྱོད་བྱེད་ཆེད་གནས་ཚུལ་ཕར་ཚུར་བཏང་ཐུབ་ཡ་ལ་བེད་སྤྱོད་མེད་བསྡད་མཁན་ཅིག་ག་འདྲ་ཞིག་ཡིན་ན་བསམ་གི་འདུག་ན། སང་ཉིན་བར་དུ་སྒུག་དགོས་རེད་འདིའི་ཆེད་དུ། Here, there, we can take just a question. ཇོན་བེལ། 1964དང་63་ད་དེ་བར་ལ་ཨ་ནི་བརྟག་དཔྱད་བྱས་ནས་ད་ལྟ་གི་འབྲེལ་བ་དེ་ཐོན་པ་རེད་ལ། བྱས་ཙང་ད་ལྟའི་གི་ཁོའི་བརྒྱུད་ལམ་ག་རེ་ཟེར་དགོས། ད་བེད་སྤྱོད་ག་བཏང་ནས་དེའི་འབྲེལ་བ་དེ་ཐོན་ཐུབ་ཡོད། བརྟག་དཔྱད་ཀྱི་བརྒྱུད་རིམ་བྱས་པ་དེ་བརྒྱུད་རིམ་ག་འདྲ། So, when you talk about John Bell finding this kind of experiments, yeah, in 1963 and, yeah, 4, what kind of events led him to do that kind of experiments and made that kind of conclusion from his experiment? Okay, so that's an excellent question. If you look at the mathematics that's used to make these predictions, the mathematics seems to have this non-local connection in it. But most physicists thought it wasn't really there in reality, it was just because it was only in the mathematics. And so what John Bell did was he sat down and tried to see whether it was even possible to explain all the phenomena without a real physical connection. And he proved you couldn't. And these were phenomena predicted by quantum theory, and then people went and looked and checked, were those predictions correct? Because no one had ever checked before he did his investigation. བྱས་ཙང་ད་འདིར་ད། ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་ལ་བཤད་བསྡད་པའི་གི་གནས་ཚུལ་འདི་ཚོ་ཚང་མ་ཨ་ནི་མ་རྩིས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ། རྩིས་ཀྱི་ནང་ལོགས་ལ་ག་རེ་མཐོང་གི་ཡོད་རེད་ལབ་ཡིན་པས་ན། ཚད་རྡུལ་གྱི་རིམ་པ་ལ་དངོས་པོ་འདི་ཚོའི་གི་བར་ལ་དེ་འདྲའི་གི་ཨ་ནི་འབྲེལ་བ་ཅིག་གྲུབ་ཀྱི་ཡོད་བ། འབྲེལ་བ་ཅིག་མེད་པ་ཡིན་པས་ན་འགྲེལ་བཤད་བརྒྱབ་ཐུབ་ཀྱི་མེད་པ་འདི་ཨ་ནི་རྩིས་ཀྱི་ནང་ལོགས་ལ་བབས་ཡོང་གི་ཡོད་རེད། ཇོན་བེལ་གྱིས་ཡིན་ན་ཡང་ཨ་ནི་ཚན་རིག་པ་མང་ཆེ་གིས་དེ་དུས་ག་རེ་བསམ་གྱི་ཡོད་རེད་ལབ་ཡིན་པས་ན། འདི་རྩིས་ཀྱི་ནང་ལོགས་ལ་སླེབས་བསྡད་པའི་གི་ཨ་ནི་གནས་ཚུལ་ཅིག་མ་གཏོགས། དངོས་པོའི་གི་དངོས་ཡོད་གནས་ཚུལ་གྱི་ཨ་ནི་རྣམ་འགྱུར་སྟོན་སྟངས་ཀྱི་ནང་ལོགས་ལ་མ་བརྟག་དཔྱད་བྱས་ན་རྙེད་ཡ་ཡོད་པ་ཅིག་ལ་ཁོང་ཚོས་ཀྱི་བསམ་ཡོད་མ་རེད། མགོ་ཚོས་སོང་། བྱས་ཙང་ཇོན་བེལ་གྱིས་ག་རེ་བྱས་རེད་ལབ་ཡིན་པ་ན། རྩིས་ཀྱི་ནང་ལོགས་ལ་སླེབས་བསྡད་ཡ་དེ་དངོས་ཡོད་གནས་ཚུལ་རེད་འདུག་དང་མི་འདུག་ཨ་ནི་དངོས་སུ་ཨ་ནི་བརྟག་དཔྱད་བྱེད་ཡ་འགོ་བཙུགས་རེད། བྱས་ཙང་ཁོས་ཀྱི་བརྟག་དཔྱད་འདི་ག་འདྲ་བྱས་རེད་ལབ་ཙམ་པ། བྱས་ཙང་ད་འདི་ལ་ཉེ་གནས་ཟེར། ཉེ་གནས། མགོ་ཚོས་སོང་། ཨ་ནི་ཐག་རིང་པོ་གི་བར་ལ་ཡོད་བསྡད་མཁན་གྱི་ཨ་ནི་གནས་ཚུལ་འགྲོ་ཡ་མ་ཡིན་པ། ཁོ་འགྲམ་འགྲམ་ལ་ཨ་ནི་རྒྱུ་དང་འབྲས་བུ་ཤུགས་རྐྱེན་འགྱུར་བ་འགྲོ་ཡ་ཞིག་འདུག་བྱས་ཙང་ནམ་རྒྱུན་འདི་བཤད་བསྡད་ཡོད་རེད་བ། བྱས་ཙང་འདི་ལ་ལོ་ཀལ་ལ་ཐ་སྙད་བེད་སྤྱོད་བྱས་སོང་། བྱས་ཙང་ད་འདི་འདྲས་རེད། ད་རྩིས་ཀྱི་ནང་ལོགས་ལ་ནོན་ལོ་ཀལ་ལ་འདི་འདྲས་ཀྱི་འགྲམ་འགྲམ་ལ་ཉེ་གནས་ཀྱི་གནས་ཚུལ་མ་ཡིན་པའི་གི་གནས་སྟངས་འདི་དངོས་སུ་བབས་ཀྱི་འདུག་མི་འདུག་ཁོ་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ལ། ཨ་ནི་འདི་འདྲས་ཀྱི་འབྲེལ་བ་ཅིག་མ་གྲུབ་པ་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་མེད་པའི་གི་ཨ་ནི་གནས་སྟངས་འདི་ཨ་ནི་ཁོས་ཀྱི་འདུག་སེ་ཅིག་དངོས་སུ་བརྟག་དཔྱད་ཀྱི་ལམ་ནས་བཏོན་ཡོད་རེད། འདི་ཁྱེད་རང་འབྲེལ་བ་ལས་བྱོས་ར། འདི་ཡག་པོ་ཞིག་ར་འཕྲོད་མ་སོང་། ཨ་ནི་ཁྱེད་རང་མ་འཛིན་མཁན་གྱི་དངོས་པོ་ཡོད་རེད་མ་རེད། ཁྱེད་རང་གློག་རྡུལ་གཅིག་དང་ཁུ་རྡུལ་གཅིག་འཛིན་རྒྱུ་ཡོད་རེད་བ་ར། མ་འཛིན་མཁན་གྱི་བཞག་ཐུབ་ཀྱི་རེད། བྱས་ཙང་, okay. So when you talk about interactions, for me it's a little bit confusing to understand what it really means. And then when you talk about entanglement, or you talk about the entanglement between an electron and a proton, is there any, like, electrons or protons that's, can you have an electron and a proton that is not entangled? Okay, in principle, they don't have to be entangled, but by an interaction, the easiest thing to think is, does the one object, does its behavior depend on the other object at all? So when I hit the board, the board vibrates, and it wouldn't have vibrated if I hadn't hit it. So we've interacted. You could, in principle, have a proton and an electron that have never interacted and don't come anywhere near each other and don't become entangled. But it's very hard to avoid entanglement. The natural state of things is that things get more and more entangled. བྱས་ཙང་ད་བསམ་བློ་གི་ཐོག་ནས་གྲུབ་དོན་གྱི་ཆ་ནས་ཨ་ནི་ཕོ་རྡུལ་གཅིག་དང་བར་རྡུལ་གཅིག་ཨ་ནི་འཛིང་མ་ཐེབས་མཁན་གཅིག་ཨ་ནི་བཞག་ཆོག་གི་རེད། ཡོད་ཆོག་གི་རེད། མགོ་ཚོས་སོང་། འདི་ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་རེད་ལབ་ཡིན་ན། ད་འཛིང་མ་ཐེབས་མཁན་ལབ་དུས་ཙམ་པ་ལ་གཅིག་གི་སྟེང་ལ་ཨ་ནི་བྱ་བ་གང་བྱས་པ་ཡིན་པས་ན། བྱ་བ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་མཐོང་ཡ་ཡོད་རེད་བ། འབྲས་བུ་ག་རེ་མཐོང་མིན་འདི་དངོས་པོ་གཞན་པ་གཅིག་ལ་རག་ལས་ཀྱི་མེད་ན། རག་མ་ལས་མཁན་གྱི་དངོས་པོ་ཅིག་ཡོད་ན། ཨ་ནི་དངོས་པོ་དེ་དང་ཁོ་གཉིས་གཉིས་ཀྱི་བར་ལ་ཨ་ནི་འཛིང་ཐེབས་པའི་གི་འབྲེལ་བ་དེ་མི་འདུག་ཟེར་གྱི་རེད་ད། མགོ་ཚོས་སོང་། དེ་འདྲ་ཅིག་ཡོད་ཆོག་གི་རེད། ཕོ་རྡུལ་གཅིག་དང་གློག་རྡུལ་གཅིག་ཡོད་པ་བྱས། ད་ལྟ་བར་དུ་ཁོ་གཉིས་ཐག་རིང་པོ་ཞེ་པོ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་གཉིས་ཀྱི་བར་ལ་གཅིག་གི་སྟེང་ལ་གཅིག་གིས་བྱ་བ་བྱེད་ཡ་དང་། ཨ་ནི་གཞན་པ་གཅིག་ཁོ་ལ་ཤུགས་རྐྱེན་བྱེད་ཡ་དང་ནམ་ཡང་ཨ་ནི་མ་ཡོང་བ་དེ་འདྲ་ཡོད་ཆོག་གི་རེད། ཡིན་ན་ཡང་ཟེར་ལ་རེད། ད་བྱ་བ་བྱེད་ལབ་དུས་ཙམ་པ་རྒན་ལགས་འདི་ལ་སོ། ངས་འདི་ལ་རྡུང་དུས་ང་གཉིས་གཉིས་བར་ལ་འབྲེལ་བ་བྱུང་རེད། ཁོས་གི་རྣམ་འགྱུར་འདི་ག་རེ་སྟོན་སོང་། འགུལ་སྐྱོད་བཏང་སོང་། ཁོས་གི་རྣམ་འགྱུར་འགུལ་སྐྱོད་བཏང་ཡ་འདི་ཨ་ནི་སུ་ལ་རག་ལས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ང་ལ་རག་ལས་བསྡད་འདུག་ངས་གི་རྡུང་བར་བརྟེན་རྣམ་འགྱུར་འདི་མཐོང་རོགས། བྱས་ཙང་འདི་འདྲའི་རྣམ་འགྱུར་འདི་གཞན་པ་གཅིག་ལ་འབྲེལ་བ་རྩ་བ་ཉིད་ནས་མེད་དེ་ཉིད་ཀྱི་ཡོད་ཆོག་གི་རེད་ཟེར་ལ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་འཚོལ་ག་འགྲོ་བ་ཡིན་པ་ན་དངོས་པོའི་གི་སྡོད་ལུགས་ཀྱི་ཐོག་ནས། དངོས་པོའི་གི་གནས་ལུགས་ཀྱི་ཐོག་ནས་ཨ་ནི་ཕར་ཚུར་འབྲེལ་བ་མེད་དེ་ཉིད་འཛིང་མ་ཐེབས་མཁན་གྱི་ཨ་ནི་དངོས་པོ་གཅིག་འཚོལ་ག་འགྲོ་ཡ་དེ་རྙེད་ཡ་དེ་ཁྱེད་རང་གི་ཨ་ནི་དཔེ་དེ་ཧང་སང་ཡ་ཁག་པོ་རེད་ད། ད་ལྟ་ངས་དེ་ཚོད་ལྟ་བ་ཕོ་རྡུལ་གཅིག་བཞག་སོང་བ་ཕྱི་མ་རེད། ཨ་ནི་མོ་རྡུལ་འགྲོ་བ་ཚང་མ་ཁོ་ད་འཛིན་ཐེབས་པ་ཟེར་ན་འབྲེལ་བ་ཐེབས་ཚར་ར། ད་དེ་གང་ལ་གཞི་ནས་ད་མོ་རྡུལ་དེ་ཚོ་ཁོ་ཤུགས་རྐྱེན་ཐེབས་པ་ཡིན་ན་ཕོ་རྡུལ་དེ་ཤུགས་རྐྱེན་ཐེབས་ཀྱི་རེད་ཟེར་གི་ར། ད་ལྟ་ངས་མོ་རྡུལ་དཔེ་མང་པོ་ཅིག་འགྲོ་ཚར་ར་ད། ཨ་ལེ་ཨང་། སྟོང་ཐམ་པ་ཟིག་འགྲོ་ཡིན་ན་ཉི་མ་རེ་རེ་རེ་གཅིག་སྟོང་ཐམ་པ་ཟིག་འགྲོ་ཡིན་ན་དེ་ནང་མོ་རྡུལ་གཅིག་ག་རྐྱེན་ཐེབས་དུས་གང་ལ་ཕོ་རྡུལ་ཤུགས་རྐྱེན་ཐེབས་ཀྱི་ར། ཕོ་རྡུལ་དེ་བརྒྱུད་ནས་ད་མོ་རྡུལ་གཞན་པ་ Okay. 99.99་དེ་ཤུགས་རྐྱེན་ཐེབས་ཀྱི་རེད་ད་ཚང་མ། So when you say that the electrons, when they move through this slit, they get entangled with the proton that is put over there. Yes. But since we are sending, like, let's say 1,000 electrons through that slit, and can we say that this particular proton is entangled with 1,000 electrons? And yeah, so when I was imagining if we want to know for each individual electron, did it go through this slit or this slit, then we have to reset the proton for each one. If we sent 1,000 through and never interfered, it would end up, who knows where it ends up, and it would be actually entangled with all of them. བྱས་ཙང་འདིར་ད། ཕོ་རྡུལ་འདི་དེ་ལ་བཞག་མགོ་ཚོས་སོང་། གློག་རྡུལ་གཅིག་བཏང་དུས་ཙམ་པ་ལ་ད་གིན་ང་ཚོ་གིས་ག་རེ་བྱས་རེད། གློག་རྡུལ་གཅིག་བཏང་དུས་ཁོ་ཡར་འགུལ་སྐྱོད་བཏང་བསྡད་ཡོད་རེད། ཡར་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་གཉིས་ཀྱི་བར་ལ་འབྲེལ་བ་གྲུབ་པ་དེ་ང་ཚོས་ཀྱི་ཧ་གོ་རེད། ཧ་གོ་བ་སོང་ཙང་འདི་གི་འབྲེལ་བ་དེ་ང་ཚོ་འཛིང་ཐེབས་པའི་གི་འབྲེལ་བ་ཟེར་ཡ་དེ་རེད། བྱས་ཙང་ད་ཁོ་གཉིས་གཉིས་ཚུར་ལོགས་སུ་བཏོན་བྱས་ཨ་ནི་ང་ཚོས་ཀྱི་བརྟག་དཔྱད་བྱས་པ་ཡིན་པས་ན་ཁོ་གཉིས་གཉིས་ག་དུས་ཡིན་པས་ན་ར་གཅིག་གི་ཤུགས་རྐྱེན་དེ་གཞན་པ་དེ་གི་ཚོར་བསྡད་ཡ་ཅིག་ཡོང་གི་རེད་ལབ་རེད་བ། བྱས་ཙང་ད་ཁྱེད་རང་འདི་འདྲའི་ཚུར་མ་བཏོན་པ་བྱས་ཀྱི་གློག་རྡུལ་ཕོ་རྡུལ་འདི་བཞག་བྱས་འདི་ནས་གློག་རྡུལ་གྲངས་ག་ཚོད་བཏང་པ་ཡིན་པས་ན་ཡང་འདི་ཚོ་ཚང་མ་ཨ་ནི་ཁོ་དང་མཉམ་དུ་ཨ་ནི་འཛིང་ཐེབས་རྒྱུ་རེད་པས་ཟེར་ན་རེད། ཕོ་རྡུལ་གཅིག་ཨ་ནི་དེའི་བརྒྱུད་ནས་ཕྱིན་པའི་གི་ཨ་ནི་གློག་རྡུལ་གཞན་ཐམས་ཅད་དང་ཨ་ནི་འཛིང་ཐེབས་ནས་བསྡད་ཡོད་རེད། ད་ལྟ་གློག་རྡུལ་གཅིག་ལ་ཤུགས་རྐྱེན་ཐེབས་ན་ཕོ་རྡུལ་ལ་ཤུགས་རྐྱེན་ཐེབས་ཀྱི་རེད་བ། ཕོ་རྡུལ་དེ་ཤུགས་རྐྱེན་ཐེབས་པ་དང་དེ་ནི་ཁོའི་འབྲེལ་བ་ཡོད་རྒྱུ་མོ་རྡུལ་དང་999་གི་དེ་ལ་ཤུགས་རྐྱེན་ཐེབས་ཀྱི་རེད། So when we say that this proton is entangled with all the electrons that went through this slit, does it mean that if that is the case, then if we do something on this particular proton, that action will going to have an impact on all the electrons that it has entangled In principle, the answer is yes. However, in order to see that effect, we would have to do an experiment that interacted with all the other electrons at the same time. We couldn't see it just by looking at the proton and any individual electron. We would have to somehow do an experiment that brought them all together. So even as the entanglement becomes wider and wider, it's harder and harder to see experimentally. བྱས་ཙང་རེད་ད། ཕོ་རྡུལ་འདི་ལ་བྱ་བ་བྱེད་པའི་གི་ཤུགས་རྐྱེན་འདི་འདི་ལ་འཛིང་ཐེབས་པའི་གི་གློག་རྡུལ་གཞན་པ་ཚང་མའི་སྟེང་ལ་ཤུགས་རྐྱེན་ཡོང་དགོས་རེད། གོ་ཚོད་ཟེར། ཡིན་ན་ཡང་དཀའ་ལས་ག་རེ་ལབ་དུས་ཙམ་པ་ལ་ཁྱེད་རང་གིས་བརྟག་དཔྱད་བྱེད་ཡ་དེ་དངོས་སུ་གནས་ཀྱི་འདུག་དང་མི་འདུག་བརྟག་དཔྱད་བྱེད་ཡ་དེ་ཨ་ནི་དེ་ནས་འཛིང་ཐེབས་པའི་གི་གནས་སྟངས་འདི་ཨ་ནི་ཁྱབ་ཆེ་རུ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 ་འགྲོ་དུས་ཙམ་པ་ལ་བརྟག་དཔྱད་དངོས་གཞི་བྱེད་ཡ་དེ་ཁག་རུ་ཁག་རུ་འགྲོ་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོས་བརྟག་དཔྱད་བྱེད་ཡ་དེ་ཚོ་ཚང་མ་ཕོ་རྡུལ་འདི་རྡུལ་གཉིས་ཀྱི་བར་ལ་འཛིང་ཐེབས་པའི་གི་གནས་སྟངས་ལྟ་གི་ཡོད་རེད་བ། བྱས་ཙང་ད་ཁྱེད་རང་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། བརྟག་དཔྱད་གཅིག་གི་ནང་ལོགས་ལ་ཨ་ནི་རྡུལ་མང་པོ་ཞེ་པོ་ཅིག་ལ་འཛིང་ཐེབས་ཀྱི་གནས་སྟངས་འདི་ཨ་ནི་བརྟག་དཔྱད་ནང་ལོགས་བྱེད་སྟངས་ཤེས་དགོས་ཀྱི་ཡོད་རེད་བ། བྱས་ཙང་ད་དེ་འདྲའི་བརྟག་དཔྱད་བྱེད་ཡ་དེ་ལག་བསྟར་གྱི་ཆ་ནས་བརྩིས་པ་ཡིན་པས་ན་ཨ་ནི་རྦད་དེ་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་དེ་ད་ལྟ་འཛིང་གི་འབྲེལ་བ་ཞིག་འདུག་འདི་ནི་འབྲེལ་བ་ཐོག་མ་སླེབས་ས་དེ་ད་གས་ཐོར་ཆེན་པོ་དང་འབྲེལ་བ་ཡོད་རེད་ཡོད་མ་རེད། རེད་བ། འདི་ཡི་སྐབས་སུ་ལ་ད་ཚང་མ་ཅིག་འདུས་རྡུལ་འདྲ་བོ་ལབ་དགོས་རེད། གཏེར་རྡུལ་ལབ་དགོས་རེད། ད་ག་འདྲ་གཅིག་ནི་སླེབས་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡོད་དུས་དེ་དང་འབྲེལ་བ་ཡོད་རྒྱུ་རེད་མེད་རྒྱུ་རེད། ག་འདྲ་རེད། So when we talk about this entanglement, does it have any relation with Big Bang? Since when we talk about the Big Bang, we talk about the universe coming from one singular thing. So since all came from one singular entity, does that give rise to this kind of everything entangled with everything else? In theory, the Big Bang is something we don't really understand, but in theory, yes, everything was interacting very strongly, and coming out of the Big Bang, you would have everything entangled with everything else. But you wouldn't notice that unless you interacted with absolutely everything. So, you know, so even though it's extremely widespread, it's not something that is something you could point at and say, "Oh, I see the entanglement here." བྱས་ཙང་རེད་ད། ཨ་ནི་གས་བྲལ་ཆེན་མོ་ཟེར་ཡ་སྤྱིར་བཏང་རྣམ་གཞག་འདི་ད་ལྟ་ད་དུང་ཡིན་པས་ན། དང་པོ་ཐོག་མ་འགོ་བཙུགས་པའི་གནས་སྟངས་ལ་ག་རེ་བྱུང་རེད་ཟེར་ཡ་དེ་ད་ལྟ་ཡིན་ན་གསལ་བོ་མེད་བསྡད་པའི་གི་ཨ་ནི་རྣམ་གཞག་ཅིག་རེད། ཡིན་ནའི་ང་ཚོ་ག་རེ་ཤེས་ཀྱི་ཡོད་རེད་ལབ་ཡིན་པས་ན། ད་ལྟའི་འདོད་ཚུལ་བྱས་པ་ཡིན་པས་ན་ཨ་ནི་འཇིག་རྟེན་ཁམས་ཀྱི་ད་ལྟ་མཐོང་ཡ་ཡོད་པའི་འཇིག་རྟེན་ཁམས་ཀྱི་དངོས་པོ་ཚང་མ་གཞི་གཅིག་ནས་བྱུང་བའི་སྐད་ཆ་བཤད་ཀྱི་ཡོད་རེད། གཞི་གཅིག་པའི་གི་གནས་སྐབས་འདིའི་སྐབས་སུ་ལ། འདི་ནང་ལ་ཡོད་པའི་གི་ཆོས་ཅན་འདི་ཚོ་ཚང་མ་ཆོས་ཅན་གཞན་ཐམས་ཅད་དང་ཨ་ནི་འཛིང་ནས་བསྡད་ཡོད་རེད། གོ་ཚོད་སོང་། ཨ་ནི་ཨེན་ཊེང་གལ་བྱས་ནས་བསྡད་དེ་ཡོད་རེད། བྱས་ཙང་ད་བསྡད་དེ་ཡོད་རེད་ཟེར་ཤེས་ཀྱི་ཡོད་རེད། དེ་ནི་ད་ལྟ་ང་ཚོ་གི་ཨ་ནི་དུས་ཚོད་འདི་ལ་འདུག་འཇིག་རྟེན་ཁམས་ཀྱི་གནས་འདི་ཚོ་ལ་བལྟས་བྱས་ཨ་ནི་འདི་ཚོ་ཚང་མ་འཛིང་ཐེབས་པ་དེ་མཐོང་ཐུབ་ཡ་ཅིག་ཡོང་གི་ཡོད་རེད་པས་ཟེར་ན་མཐོང་ཐུབ་མ་རེད། ག་ཅི་ལབ་ཡིན་པ་ན་སྔས་མ་གས་བྲལ་ཆེན་མོའི་གི་སྐབས་སུ་ལ་ཨ་ནི་ཆོས་ཐམས་ཅད་དངོས་པོ་ཐམས་ཅད་དངོས་པོ་གཞན་པ་ཚང་མ་དང་ཨ་ནི་འཛིང་ནས་བསྡད་ཡོད་མེད་མཐོང་ཡ་ལ་ཨ་ནི་འདི་གི་གནས་སྟངས་འཛིང་ཐེབས་པའི་གི་གནས་སྟངས་འདི་ཚང་མ་ད་ལྟ་མཐོང་ཐུབ་ཡ་གི་ཨ་ནི་གནས་སྟངས་ཅིག་བསྐྲུན་དགོས་ཀྱི་རེད་བ། འདི་བསྐྲུན་ཐུབ་ཐབས་ཡོད་མ་རེད། ཡིན་ན་རྣམ་གཞག་ནང་ལོགས་ལ་རེད་ཟེར་གྱི་རེད། ད་ནི་དེ་ཡིན་དོ། ད་ནི་འཇོམ་པོ་ཞིག་གི་སྟེང་ན་ནི་འཛིང་ཐེབས་པའི་འབྲེལ་བ་ཞིག་བརྟག་དཔྱད་བྱེད་དོ། བརྟག་དཔྱད་བྱེད་དུས་ཚང་མ་ཉེ་གནས་ཀྱི་རྡུལ་ཕྲན་ད་ཐག་ཉེ་བོ་ཉེ་བོ་དེ་ཚོ་བརྟག་དཔྱད་དུས་ནི་འཛིང་ཐེབས་པའི་རྡུལ་ཕྲན་བརྟག་དཔྱད་བྱེད་ལ་སོང་། དེ་ལ་ས། ད་ནི་ཇོན་པོལ་ཟེར་དེ་ག་ད་ལྟ། ཇོན་པོལ་ཨོ། ཁོ་གི་དེ་རྡུལ་ཕྲན་ལ་བརྟག་དཔྱད་བྱས་དོ། འཛིན་ཐེབས་པའི་འབྲེལ་བ་ཅིག་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ཐག་ཉེ་བོ་ཉེ་བོ་རེད། དེ་འཛིན་ཐེབས་པའི་རྡུལ་ཕྲན་དེ་ཚོ་ལ་བརྟག་དཔྱད་བྱེད་པ་ལ་སོང་བ། ཉེ་གནས་བརྟག་དཔྱད་ཟེར། དེ་མ་རེད། I think that is my translation. So I will clarify what I said, okay? འདིར་ད་ད་གིན་ཉེ་གནས་ལབ་ཡ་ཞིག་འདུག་ཁོ་རང་གི་ཐ་སྙད་བེད་སྤྱོད་བྱེད་ས་ཁོང་ཚོ་གི་ལོ་ཀལ་ལབ་ཀྱི་འདུག་བྱས་ཙང་ཇོན་བེལ་གྱིས་བརྟག་དཔྱད་བྱེད་དུས་ཙམ་པ་ལ་འདི་རྡུལ་ཕྲན་གཉིས་མཉམ་དུ་འཁྱེར་ནས་བྱས་རེད་ཟེར་གོ་མ་རེད་ད། འདི་ག་ལབ་དགོས་རེད་ལབ་ཡིན་པས་ན། ཉེ་གནས་ལབ་དུས་ཙམ་པ་ལ་དངོས་པོ་འདི་ཚོ་གཅིག་གི་སྟེང་ལ་གཅིག་གི་ཤུགས་རྐྱེན་སྤྲད་ཡ་ལ་ག་དུས་ཡིན་པས་ན་དུས་ཀྱི་ཆ་ནས་ཨ་ནི་ཁོ་གཉིས་བར་མ་ཆོད་པ། སྟོང་ཆ་གི་ཆ་ནས་བར་མ་ཆོད་པ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་པ་ལ་མཉམ་དུ་གནས་དགོས་རེད་ཟེར་གོ་ད། འདི་ལ་ཉེ་གནས་ཀྱི་རྣམ་གཞག་ཟེར། འདི་རྣམ་གཞག་རྙིང་པ་ཚང་མ་འདིར་གོ་ཚོད་སོ། ད་ཉེ་གནས་མ་ཡིན་པའི་གི་རྣམ་གཞག་ཟེར་ཡ་འདི་ད་ལྟ་ཨ་ནི་ད་ལྟ་འཛིན་ཐེབས་པའི་གི་རང་བཞིན་ཟེར་ཡ་འདི་ཉེ་གནས་མ་ཡིན་པའི་གི་རྣམ་གཞག་ཞིག་ཡོད་རེད་བ། བྱས་ཙང་འདི་གི་ནང་ལོགས་ལ་དངོས་པོ་གཉིས་ཀྱི་བར་ལ་འདི་འདྲའི་གི་ཨ་ནི་འབྲེལ་བ་གྲུབ་པ་ལ་ཨ་ནི་བར་ཆོད་ཡ། དུས་ཀྱི་བར་ཆོད་ཡ། བར་སྣང་གི་བར་ཆོད་ཡ་ལ་ཁྱད་པར་བྱེད་ཀྱི་མི་འདུག་ཟེར་གོ། གོ་ཚོད་ས། འདི་ལ་ཉེ་གནས་མ་ཡིན་པ་ཟེར། བྱས་ཙང་འདི་གི་བརྟག་དཔྱད་འདི་ཨ་ནི་སུས་གི་བྱས་རེད་ལབ་ན་ཇོན་བེལ་གིས་བྱས་རེད་ཟེར། Okay. དེ་བརྟག་དཔྱད་བྱས་ར། ད་དེ་འདྲའི་གི་བར་ཐག་ཧ་ཅང་རིང་པོ་ཡོད་རྒྱུ་གི་དེ་འདྲའི་གི་རྡུལ་ཕྲན་གཉིས་ལ་ད་འཛིན་པའི་འབྲེལ་བ་དེ་ཁོ་རང་བརྟག་དཔྱད་བྱེད་ཐུབ་ཡོད་རེད་ཡོད་མ་རེད། So when John Bell did the experiment on this entanglement, how far these particles are separated? The first experiment's just about across this room, from here to there. བརྟག་དཔྱད་དང་པོ་དེ་ཚོ་ཨ་ནི་ཁང་པ་འདི་གི་ཨ་ནི་ཟུར་གཅིག་ནས་ཨ་ནི་ཟུར་གཞན་པ་བར་དུ་འདི་གམ་སུ་ཡོད་རེད། རྒྱང་ཐག་རིང་ཐུང་། But now they do it hundreds of miles apart. དེང་སང་ཨ་ནི་རྦད་དེ་མི་ལེ་ཨ་ནི་བརྒྱ་ཕྲག་མང་པོ་གི་ཨ་ནི་རྒྱང་ཐག་གི་བར་ལ་ཕར་ཚུར་བྱེད་ཐུབ་ཀྱི་ཡོད་རེད། And they're going to do it up in space, thousands of miles apart. བར་སྣང་གི་ནང་ལོགས་ལ་མི་ལེ་ཟེར་གྱི་རེད་བ། ད་ཀི་ལོ་མི་ཊར་ཆེ་ཨ་ནི་སྟོང་ཕྲག་མང་པོའི་རྒྱང་ཆོད་པའི་སར་བྱེད་ཐུབ་ཀྱི་ཡོད་རེད། Okay, so let me just say, these are great questions. We're running out of time. It's said that if you think you understand quantum mechanics, it means you don't understand it. So you should be very puzzled, and we'll just start out tomorrow with more questions. So just think of the questions. I'm not stopping them here, but we do have to go eat. བྱས་ཙང་ད་དྲི་བ་ཡག་པོ་དཔེ་མང་པོ་འདུག་ཡིན་ན་དྲི་བ་བཀོད་ཡ་དུས་ཚོད་མི་འདུག་ཡིན་ན་ཁྱེད་རང་ཚོ་ག་རེ་བསམ་ལབ་ཡིན་པས་ན། བསམ་བློ་ནང་འཁོར་དགོས་ཡ་དེ་ནམ་རྒྱུན་ང་ཚོ་བཤད་སྟངས་ཡོད་རེད། ཁྱེད་རང་གིས་ཚད་རྡུལ་དངོས་ཁམས་རིག་པ་ཟེར་ཡ་དེ་ད་ང་མགོ་ཚོས་སོང་ལབ་ན་དེ་མགོ་ཚོས་མེད་པའི་གི་རྟགས་རེད། མགོ་ཚོས་སོང་། འོ་དེ་འདྲའི་ཅིག་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་དེ་རིང་ལོག་རྒྱུ། སང་ཉིན་མུ་མཐུད་ནས་དྲི་བ་སླེབས་ཀྱི་རེད། ཨ་ནི་དྲི་བ་དེ་ཚོ་ལ་ལན་རྒྱག་གི་རྒྱག་གི་བྱེད་དགོས།